ཡང་ད་སྟོན་པའི་གཟུངས་སྔགས་ཨ་ནི་མུ་རིང་ནས་ད་སྟོན་བཞིན་པ་ཡིན་ཙང་། ད་དམིགས་བསལ་གྱི་ཞུ་དགོས་ས་གལ་མི་འདུག་བ། རེད། ད་ཡིན་ནའི་ལས་ཅིག་ད་སོང་རེད་ནས་སྐྱབས་འགྲོ་སེམས་བསྐྱེད་སེམས་བསྐྱེད་ཡང་ན་སྙན་ལ་ཡང་ཆེ་བའི་སྒོ་ནས་ཨ་ནི་ད་སྟོན་པའི་ཅིག་ད་སོང་རེད། སྤྲོས་པའམ་དེ་མེད་ད་སྟོན་ཡ་ད་རབ་རྒྱས་པ་བྱས་པ་ཡིན་ན་དེ་ནི་ད་རྒྱུན་ཆགས་སུ་འགྲོ་ཐུབ་པའི་སྒོ་ནས་ཅིག་ད་བསྐལ་པ་80་སྟོན་ཡ་མཚོན་པའི་གི་ཁ་ཆེ། ད་དུས་ཡིན་ན་ནི་ཐབས་མཁས་ཐུགས་རྗེ་མ་སྟོན་བྱས། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་ཡིན་གྱི་མི་རིགས་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་དུ་ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ་དགོངས་བཞེས། ད་ཁ་ཅིག་གསུང་ཡ་བྱས་ན་ད་དེ་མེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་གསུང་ཡ་དེ་འདྲ་ཡོད་རེད་བ། དེ་མ་ཟད་པ་ཆོས་ཉིད་གང་གི་དང་པོ་ཞིག་བྱས་ན་དེ་རྒྱལ་བ་འབྲི་གུང་པས་གསུངས་པ་རེད་ཟེར་ཡ་དེ་འདྲ་དེ་ཡོང་དོགས་ལ། ཨོ་དེ་འདྲ་ཡིན་ཙང་གང་བྱས་ཡིན་ནའི་ད་ཐབས་མཁས་ཐུགས་རྗེ་མ་ལྟ་བུ་ཞིག་སྟོན་བྱས། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་དུ་ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ་གསུངས་བྱས། ད་སྟོན་པ་ཐུགས་རྗེ་ཅན། ཨ་ནི་ཐབས་མཁས་པོ་ཐུགས་རྗེ་དང་ལྡན་པ། ད་ལྟ་ང་རང་ཚོའི་མི་ལ་བཤད་པ་ཡིན་ན་ཡང་ད་ཅི་ཡང་སོ་སོ་སོའི་གི་ཅིག་ད་ཐབས་མཁས་པོ་དགོས་ཟེར་ལབ་འདུག་ཨ། ཨ་ནི་ཅིག་ད་ཐབས་མཁས་པོ་ད་ང་ཚོའི་ནང་གི་དུས་ཡུན་ང་རང་ཚོ་ཡང་ཅིག་ཐབས་མཁས་པོ་བྱེད་ཡ་དེ་ཅིག་ད་ཕལ་པ་ཕལ་པ་ཆགས་བསྡད་ཡོད་པ། ད་དེ་བསྟུན་ནས་འགྲོ་བའི་བཟོ་ཞིག་གམ་ཅིག་ཅིག་སེམས་ཨ་ལོག་སོང་ཞིག་སྐད་བཤད་ཀྱི་འདུག་ག་ཡག་པོ་ད་རེད་བ། ད་ཡིན་ན་ལས་ཅིག་ད་ཕལ་པ་རེ་ཞིག་ཡིན་པ་རེད། དེ་ནི་ད་སངས་རྒྱས་ལ་ཡང་ད་ཅིག་ཐབས་མཁས་ཐུགས་རྗེ་ཞུ་དུས་ཙམ་པ་ཐབས་མཁས་པོ་ཞུ་དུས་ཙམ་པ་ད་གཙོ་བོ་དེ་ནས་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་གནང་བ་དེ་ད་ཁག་པོ་ཞེ་པོ་ཞིག་འདྲ་ཞིག་ད། ད་སྡིག་པ་སྤང་དགེ་བ་སྒྲུབ་ཟེར་ལབ་ཡོད། ད་ལྟ་དུས་རྒྱུན་ང་རང་ཚོས་སྡིག་པ་སྤང་ཟེར་ལབ་སའི་མི་དེ་ང་རང་ཚོ་སོ་སོ་ད་ཅིག་ཡ་སྡིག་པ་སྤང་ཟེར་ལབ་དུས་ཙམ་པ་སྡིག་པ་བསགས་ནས་ང་ཚོ་ཕན་གྱི་ཡོད་ཀྱི་རེད་བ། ད་དུ་ཤེས་པས་ན་དེ་ཚོ་སྡིག་པའི་ལས་ཀ་ཕན་གྱི་ཡོད་རེད། ད་དངོས་གནས་ཚུལ་ཡ་ང་ཚོ་རྒྱལ་སོ་སོའི་ཏོག་ཙམ་ཅིག་ང་ཚོ་ལ་ཅིག་ཡ་སེམས་པ་ཚོ་ནས་ཅིག་དེ་འདྲ་བཤད་པས་ན་ཕན་གྱི་ཡོད་ཟེར་ཞུ་བ་ད། ད་དེ་རང་གི་མིང་གང་ཞིག་ད་སྡིག་པ་བསགས་པའི་གི་ཁེ་བཟང་ལ་སོགས་ཀྱི་ཁེ་ཕན་ལ་སོགས་ཀྱི་ཡོང་གི་ཡོད་པ་ཡིན་ཙང་། ད་སྡིག་པ་ཆེད་དུ་མངགས་བྱས་སོ་སོའི་མགོ་སྐོར་བཏང་བའི་སྐད་ཆ་དེ་མ་རེད། དེ་ལ་ཚོང་རྒྱག་དང་ང་ཚོ་ཏོག་ཙམ་སྐད་ཆ་དྲང་པོ་མ་བཤད་སོང་། ཡིན་གང་ཡིན་པ་དེ་མ་བཤད་སོང་དེ་དེ་ལྟ་བུ་ཞིག་ལ་ཚིག་མ་རེད། ཟེར་དེ་ནས་ད་ཁོ་རང་ཁོ་རང་གི་ད་དེ་ཚོང་འགྲོ་སྟངས་ཆགས་བསྡད་ཡོད་ད། ཅིག་ཅིག་དེ་དྲང་པོ་བཤད་བཞག་པས་ནས་ཡང་ཕར་ཚུར་དེ་ཁེ་ཕན་ལེན་ཡ་སོགས་དེ་འདྲ་ག་ལ་ཐུག་འགྲོ་ཡོད་རེད། ག་ཅིག་མ་ཅིག་ལ་ཁག་མི་འདུག་ཆ་འདི་འདྲ་ཡིན་དུས་ཨེ་ཅིག་ད་ཁོ་རང་ད་ང་རང་ཚོ་ཅིག་འཕྲལ་སེལ་འཕྲལ་སེལ་གྱི་ལས་ཀའི་སྒང་ལ་ཡང་དྲང་པོ་ཅིག་བཤད་པའི་གི་འགྲིག་གི་མེད་པ་ཡིན་ན། ད་དེ་ཚོ་སྐྱེ་བ་ཕྱི་མའི་སྒོ་སོགས་ཤིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒོ་སོགས་ཤིག་ལ་ཡང་ད་དེ་ཚོ་ཅིག་དྲང་པོ་དྲང་བཞག་ཞིག་ཁ་སོགས་ཤིག་གང་ཡིན་པ་དེ་ལ་ཚང་བཤད་ཀྱང་ཁོ་སེམས་ལ་ཟུག་གི་ཡོད་མ་རེད། ཁ་ཅིག་མ་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་གང་རུང་ཕོག་པ་ཞིག་བ། ཅིག་སྡིག་པ་ཅི་ཡང་གསུངས་རྗེས་སྡིག་པའི་ལས་ག་འདྲ་བྱས་ནའང་ཁྱོད་ནི་མ་བསགས་མ་བྱེད་གསུངས་པ་རེད་བ། ད་ག་འདྲ་བྱས་ནའང་ད་སྡིག་པ་ཅི་ཡང་གསུངས་རྗེས། ཅི་ཡང་ཟེར་ཡང་ཟེར་ཡ་ཚིག་གི་དོན་དག་གི་སྟོན་གྱི་ཡོད་རེད། ཁྱོད་ནི་སྡིག་པའི་ལས་ག་བསམ་བློ་ལ་བསམ་སྡིག་པ་ཟེར་བསམ་བློ་ཁོ་མ་བཟོ་བ་ཟེར་ད་ག་ཟེར། སྡིག་པའི་ལས་ཁྱོད་མ་བསགས་ཟེར་ས་ག་དེ་གོམ་པ་མ་སྤོ་ཟེར་ནས་ཅིག་ཆགས་རོགས་ད། ད་འདི་འདྲ་ཡིན་ཙང་ཁོ་ནས་དཔེར་ན་ཅིག་དགེ་འདུན་པ་ཚོས་གཙུག་ལག་ཁང་ལ་ཡར་ངེད་ཚོས་ད་ང་ཚོ་དབྱར་གནས་བཞུགས་འདུག་བ། རྒྱ་གར་ཆར་དུས་སོང་པ་ཡིན་ཙང་ཆར་པའི་དུས་ལ་ཡར་ཕྱི་ལོགས་ལ་ཕྱིན་པ་ཡིན་ན་ད་དེ་མ་ཟད་དུས་ཚོད་ལ་སོགས་པ་དེ་མང་པོ་ཞིག་ད་ང་ཚོ་བ་དེ་ཤེས་ཤེས་རང་བ། དེ་ད་དེ་འདྲའི་ཅིག་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་ཡོད་ཡིན་ཙང་དཔེ་ཚོད་བྱེད་ཅིག་ག་ཚད་ད་ནི་མ་འགྲོ་ཟེར་ཚེ་ཤར་ཙམ་པ་ཚོ་དེ་ཆགས་པ་ད། ས་འདི་ཡིན་དུས་ཁོ་པའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དོན་བཤད་རེད་ལ་ད། ད་ཉོན་མོངས་པ་ཟེར་མཁན་དེ་འདོད་ཆགས་ཞེ་སྡང་ཟེར་ཡ་དེ་ལས་དེ་ཁོ་རང་སྤང་ཡིན་ད། ལས་སྤང་དགོས་པ་མ་ཚད་དེ་ལས་དེ་བསགས་དུས་ཅིག་བསགས་ན་བསམ་པའི་བསམ་པ་བསམ་པ་དེ་ཡང་དེ་བཞག་དགོས་ཡ། བསམ་པ་དེ་བཞག་པ་མ་ཚད་པའི་གི་དེ་འདྲའི་གི་བསམ་པ་ལས་བསམ་པ་སྐྱེ་སའི་གི་རྒྱུད་ཀྱི་སེམས་རྒྱུད་ལ་ད་ཁོ་གོམས་གཤིས་ཡོད་པ་བག་ཆགས་སོགས་ཀྱི་གོམས་གཤིས་ཤིག་ཡོད། ད་གོམས་གཤིས་དེ་ཡང་ཁོ་རང་ད་དེ་མེད་པ་བཟོ་དགོས་ཟེར་ག་ལེགས་དགོས་ཡོད་པ་ད་ག་དེ་མ་བྱས། གཞན་དེ་ཁྱད་པར་ག་རེ་ཟེར་གྱི་མི་འདུག་བ། ལས་ཀ་དེ་མ་བྱས་ན་ས་ བསམ་བློ་འཁོར་ཐུབ་པའི་ཁྱད་པར་འདི་ངས་སུ་ཞུ་བ་ཡིན་ནའི་ལས། ད་ག་ཚོད་རྒྱུ་ཡོད་པའི་བག་ཆགས་དང་བཅས་པ་ཟེར་བ། སྡུག་བསྔལ་རྒྱུ་དང་བག་ཆགས་དང་བཅས་པ་བཅས་པ་ཟེར་ཚིག་འདུག་བ། ད་བཅས་པ་ཟེར་སོང་ན་དུས་རྒྱུན་ལ་མ་རེད་པ་ཟེར་བ། ད་བརྒྱ་ཆ་100་བོད་སོག་པོ་དང་པོ་ཟེར་ད་འདི་ཡོང་ཨེ་ཟེར་ད་ཁག་པོ་ཧྲ་བ། ད་དེ་ནི་ཡིན་ཙང་ཐར་པ་ཐམས་ཅད་མཁྱེན་པའི་ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་བཤད་པ་མི་འདུག་རང་སོ་ཁ་ཐུག་རང་མི་ཚེ་གཅིག་གི་སྐད་ཆ་བཤད་པ་ཡིན་ན་ཡང་ཨ་ནི་བས་ཁག་པོ་ཞིག་ཆགས་འདུག་ཨ་ནི་མི་ཚེ་གཅིག་གི་རང་སྐད་ཆ་བཤད་ནས་ད་དེ་ལས་ཁག་པོ་ཞིག་ཕྱིན་མེད་ན་སྐྱེ་བ་ཕྱི་མའི་སྐད་ཆ་དེ་ལས་ཁག་པོ་ཞིག་དགོས་ད། ད་དེ་ལས་ཕར་ཕྱིན་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ན་ད་ཁག་པོ་ཞིག་ཆགས་དགོས་ད། ང་ཚོ་འཇོན་པ་ཡོད་པ་ད་བྱས་པ་བསམ་ནས་འཇོན་ཡོད་ཚོ་ཆགས་དགོས་ད། ང་ཚོ་སེམས་ཀྱི་གཟུགས་གཟུགས་མ་ལ་ད་དེ་ནས་མི་ནད་པ་ཞིག་ཡིན་ན་ད་ནད་པ་བྱས་དེ་ད་དྲག་པོ་ཚོ་ཆགས། དེ་ནམ་རྒྱུན་དུས་ཡུན་དུ་ཤ་རེ་ཟ་གི་མེད་པ་ཡིན་ན། ཨ་ནི་སྨན་པའི་ཤ་ཟ་བ་ཞིག་ལབ་ཡིན་ན་ད་ནད་པ་ཁོ་མི་ཚེ་གང་ལྟར་གང་ལྟར་ཁོ་ད་ཁྱོད་ཟ་གི་མེད་ཟེར་རེད་ད། ཨ་ནི་དུ་བ་ཞིག་ཁྲིད་ནས་ཉེ་པོ་དེ་ཡིན་དེ་ཡོད་ད་མ་ད་ཡང་མ་རེད་ཟེར་མི་ཚེ་གང་ཚང་མ་ཟ་མེད་ཟེར་ཞིག་ལ་ད། ས་དེ་ནས་ཡང་ན་ད་དེ་འདྲའི་ཞིག་ཁག་ཅིག་གི་ལུང་ཡོད་རོགས་ད། ད་དེ་ནས་ཡང་ན་ཁོ་ད་ཅིག་གི་དེ་སྨན་པའི་གི་ཟ་ན་ཟ་གི་ཙམ་པ་དེ་ད་སོ་སོ་ཟས་མིན་ན་ཕན་གྱི་ཡོད་ད་རེ་བ་རོགས་ད་ག་ཚད་བརྒྱ་ཆ་ནས་མ་གཏོགས་མང་ཕན་གྱི་ཡོད་རེ་བ་ཡོད་རོགས་ད། ཨོ་དེ་འདྲ་ཡིན་ཙང་དེ་ཁག་པོ་ཞིག་ཆགས་བསྡད་ཆགས་ཡོད་རོགས་ག་ཚད་ག་ཚད་ནས། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་ཐབས་མཁས་ཐུགས་རྗེ་གསུངས་ཙམ་པ་ནི་དྲང་དོན་ངེས་དོན་ཟེར་གསུངས་པ་ད་ག་ཚད་ག་ཚད། དྲང་བ་དང་ངེས་པའི་དོན་གསུངས་ཤིང་། དྲང་བ་ཟེར་ཙམ་པ་ཅིག་ག་ཚོད་རེད། མི་ཁམས་དང་བསྟུན་པའི་གསུངས་ཤག་དྲང་བ་ཟེར་ཞིང་། ཁམས་དང་བསྟུན་ཞིང་གསུངས་ཤིང་དྲང་བ་གསུངས་ཤིང་ཁམས་དང་བསྟུན་ཞིང་། ད་ཁམས་དང་བསྟུན་ཡོང་དུས་ཙམ་པ་ད་བས་ད་ངས་མ་ཟ་ལབ་དེ་ག་ཟས་སོགས་ཙམ་ད་ཟ་ཡ་སོགས་ཁམས་དང་བསྟུན་ཡོང་དུས་ད་ཁམས་དང་བསྟུན་ནས་སྐད་ཆ་དུས་ཙམ་པ། ཅིག་པས་རྒྱུད་ལ་ཡང་དེ་དེ་ག་ཚོད་རེད། ད་སྐྱེ་བ་ཕྱི་མ་ཟེར་མཁན་ཅིག་ད་ཡོད་མ་རེད་ཟེར་བསམ་བློ་ཞིག་ཁྱེར་ཏེ་ངས་མི་ཞིག་འགྲོ་ད། ཡང་ན་པས་མི་རྟག་པ་ཟེར་ཞིག་ཁྱེར་ནས་བསམ་བློ་གང་ཡང་ཐོན་ནས་ད་ལྟ་བར་དུ་ཁོ་བསམ་བློ་བཏང་མ་མྱོང་ཞིག་བསམ་བློ་འཁོར་ཡང་མ་མྱོང་ཞིག་ལ་ལམ་སང་རང་མི་རྟག་པ་ཟེར་ལབ་ཤོད་དུ་བསམ་པ་ཁོ་པས་ག་ཚོད་ཞིག་ཡང་པས་སེམས་འཁྲུག་འགྲོ་ཡ་ད་ག་ཅི་མ་རེད། བ་ལ། ང་ཚོ་ད་ནི་ཅིག་སྡིག་པ་རེ་བྱས་ན་འོ་དེ་དེ་སྡིག་པ་ཆེན་པོ་རེད་ལབ་ཡིན་ན། བ་ལ་ཤ་ཟས་པ་དེ་སྡིག་པ་ཆེན་པོ་ཞིག་ལབ་ཡིན་ན། ད་ང་ན་ཞིག་དེ་འདྲ་སུས་ཡིན་ན་ས་བསམ་བློ་ཞིག་འཁོར་ཡོད་ད་ནི་དེ་འདྲའི་སྡིག་པ་དེ་ལ་མང་པོ་ཞིག་བྱས་ས་ན་ཞིག་སྲོག་གཅོད་པའི་ས་སྡིག་པ་དཔེ་ཆེན་པོ་རེད་ལབ་ན་དེ་འདྲའི་སྡིག་པ་ད་ནི་ག་ཚད་ག་ཚད་བྱས་ས་ན་ཞིག་ལབ་རེད། བ་ལ། ད་དེ་འདྲ་བསམ་བློ་འཁོར་ཡོད་ད། ཨ་སེམས་འཁྲུག་འཁྲུག་ཡོད་ད། དུ་བཤད་རེད། ད་སེམས་འཁྲུག་བྱས། ད་ང་ན་ཞིག་དེ་འདྲའི་ཞིག་སུ་ཡོད་ན་བསམ་ཞིག་ད་དེ་མིའི་སྡིག་པ་དེ་ཁྱོད་ག་ཡ་མི་བསམ་ནས་བསམ་འཁོར་ཡོད་ད། ད་སེམས་འཁྲུག་སོང་ཆགས་སོང་། ཨོ། ད་དེ་འདྲའི་རྐྱེན་གོང་བུ་ཆགས་ནས་སོ་སོ་ད་བས། ཨོ། ད་དེ་སོང་ཙང་བཅོམ་ལྡན་འདས་ཀྱིས་ད་ཐབས་མཁས་པ་གནང་བྱས། ཨོ། ཅིག་ད་མི་རྟག་ད་སྐྱེ་བ་ཕྱི་མ་ཡོད་མ་རེད་གསུངས་པ་སུ་ཞིག་གང་ལྟར། ད་དཔེ་མཚོན་བྱས་པ་ཡིན་ན་དེའི་ཁམས་ལ་བསྟུན་བྱས། ཁ་ཐུག་དེ་ལ་ཡང་ཁོ་ད་དེ་ཡོད་རེད་ཟེར་ལབ་བཞག་པ་ཡིན་ན། ད་ཁོ་སེམས་འཁྲུག་འགྲོ་གི་ཡོད་པ། ཨོ། སེམས་འཁྲུག་འགྲོ་གི་ཡོད་ཙང་ཨེ་ནས་ཐབས་མཁས་པ་གནང་བྱས། ཨོ། ཁྱེད་རང་བཤད་པ་ནང་བཞིན་རེད། ཡོད་མི་འདུག་ཨང་སོང་སོང་ཟེར་བྱས། ཨོ། ཁོ་ལ་ཅིག་བཤད་ན་ཡོད་མི་འདུག་ཨང་སོང་སོང་ད་དེ་འགྲོ་ད། ལ། ས་འདི་འདྲ་ཡིན་ཙང་དཔེར་ན་སྟོན་པའི་གི་སྐྱེས་རབས་ནང་ལ་ཡང་ད་དེ་ལོ་རྒྱུས་ཡོངས་གྲགས་རེད། ཞེས་པའི་བུ་གུ་ཞིག་གྲོངས་བྱས། ཨ་ནི་ནས་ཨ་ནེ་བུ་གུ་དེ་ཕུང་པོ་དེ་ཁྱེར་ཡོང་དུས་སྟོན་པའི་སྐུ་མདུན་ཞབས་དྲུང་ཡང་བཞག་བྱས། ཨ་ཁྱེད་རང་ནས་ད་སངས་རྒྱས་རེད། དཀོན་མཆོག་རེད། ཨ་ནི་བུ་གུ་དེ་གསོན་པོ་བཟོས་བྱས་བྱས་ཞུས་ཡོད། ཨ་སྟོན་པས་ད་དེ་ཅིག་འགྲིག་རེད། ངས་དེ་གསོན་པོ་བཟོ་དགོས་ཞེས་ད་ཨ་ནེ་ངས་ཁྱེད་རང་ངས་ད་ཁོ་རང་དེ་གང་བོ་སུ་རྒྱག་ཡིན་ན་གང་བོ་ད་དེ་གྲོང་པ་ཞིག་གྲོང་གསེབ་ཏུ་ཕྱིན་བྱས་ཁྱིམ་ཚང་ཞིག་ནས་རེད་བ། ས་དེ་ག་ཚོད་ཞིག་དཔེ་དེ་ཨ་ནི་བ་ཏི་གང་ཞིག་ཁྱེར་ཤོག་གསུངས་ཡ་ཞིག་བཞག་རེད་བ། ས་བ་ཏི་གང་ཞིག་ཁྱེར་ཤོག་ས་བ་ཏི་གང་ཞིག་ད་ག་ད་ད་ལྟ་བར་དུ་མི་དེ་ནི་འཆི་བ་ཁྱོན་བྱུང་མེད་པས་ཁྱོན་ཤི་མེད་པ་ད་བ། འདི་ཁྱིམ་ཚང་ཞིག་ནས་ད་ལྟ་བར་དུ་དེ་ནི་རང་མི་ཤི་མེད་པ་ད་ག་དེ་འཆི་བ་ཁྱོན་བྱུང་མེད་པའི་དེ་ཁྱིམ་ཚང་ཞིག་ནས་ས་བ་ཏི་གང་ཞིག་ཁྱེར་ཤོག་གསུངས་པས། ཨ་ནི་བུད་མེད་དེ་བསམ་བློ་ད་དེ་ལས་སླ་པོ་ཞིག་བསམ་བྱས་ཁྱིམ་ཚང་མང་པོ་ཞིག་རེད་རེད་བ། དེ་ལས་སླ་པོ་བསམ་བྱས་ལམ་སང་ད་ལྟ་རང་ཁྱེར་ཞིག་མ་ཕྱིན་བྱས་ནས་ཁྱིམ་ཚང་གཅིག་ཅན་གཉིས་ཅན་གསུམ་ཅན་ད་ནི་ཁྱོན་ནས་མ་རྙེད་པ་ད་ག་ལ་ཁྱིམ་ཚང་ཞིག་ད་ཐོག་ཏུ་མི་དེ་ནས་ད་ག་ཤི་བ་བྱས། ཁྱོན་མ་ཉན་པ་ད་དེ་ཡོད་མ་མ་ཁོ་ན་ཞིག་བྱས་ཙང་དེ་ཡིན་ཙང་གཞི་ནས་ད་བསམ་བློ་འཁོར་ཡོང་ད་ཐང་སྟོན་པའི་གི་ང་ལ་ཡ་དེ་གསུང་ཡ་དེ་གནད་འགག་དེ་རེད་ད། དེ་འཆི་བ་མི་རྟག་པ་ཟེར་གི་ཆོས་པ་ཚང་མ་ལ་ཡ་སྐྱེ་བའི་རྗེས་ལ་ཡ་ནི་སྐྱེ་བའི་ཐ་མ་ལ་འཆི་བ་ཡིན་ཟེར་ད་གཞི་ནས་ད་གོ་ཆོད་ཡོད་ད། ད་དེ་སོ་སོ་ཨོ་ཁོ་ད་དེ་འདྲའི་ད་ནི་སོ་སོ་སོང་ཟེར་ག་ལ། ད་དེ་རིགས་དེ་ལ་ཡང་དྲང་དོན་ཟེར། ད་གང་ལྟར་དྲང་དོན་ཟེར་ནས་བདེན་པ་མ་རེད། ཡིན་ནའི་ཁོའི་ཁམས་དང་བསྟུན་སོང་ཡིན། ཁོའི་ཁམས་དང་མོས་པ་དང་བསྟུན་ཞིག་ད། ཨོ་དེ་འདྲ་ཡིན་པ་ཡིན་ཙང་ཁོ་ཚོས་ད་དྲང་དོན་ཟེར་བྱས། ཨ་ནི་ངེས་དོན་ཟེར་ནས་ད་དཔེར་ག་རེ་ཡིན་པ་ད་ག་རང་མ་ཁ་ཐུག་གསུངས་བཞག་ཞིག་ད་ཁ་ཤས། ད་དེ་འདྲ་ཡིན་དུས་ད་དེ་དཔེར་དེ། ད་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་གི་དུས་ལ་བྱས་པ་ཡིན་ན་ཡང་། ཞེས་ད་སྟོན་པ་བྱོན་རྗེས་ལོ་2500་ལྷག་ཕྱིན་པ་རེད། སྟོན་པའི་སྐུ་དུས་སུ་རང་ལ་ཡང་ད་ཅིག་ཁ་སོར་དགྲ་བཅོམ་པའི་གོ་འཕང་ཐོབ་པ། ད་གང་ལྟར་སངས་ཁ་སོར་ཞིག་ད་ཅིག་མྱང་འདས་མངོན་དུ་བྱས་པ་ད་ག་ཚོད་ག་ཚོད་བྱུང་བ་ད་སྟོན་པ་རང་གིས་མར་ལམ་བསྟན་གནང་བྱས། ད་དེའི་རྗེས་ལ་བྱས་ནས་ད་རྒྱ་གར་ནང་ག་ཚོད་ཞིག་བོད་ནང་ག་ཚོད་ཞིག་ད་འཛམ་བུ་གླིང་ཁོ་རའི་ནང་ད་ག་ཚོད་ད་ཁྲི་ཕྲག་འབུམ་ཕྲག་བྱུང་བ་ད། ས་དེ་འདྲ་ཡིན་ཙང་དེ་ལྟར་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་གསུངས་ཀྱི་སྐབས་ཐབས་མཁས་པ་དེ་འདྲའི་བར་སྟོན་པ་ཞིག་བཞུགས་པའི་རྒྱུ་མཚན་དེ་ད་ག་ས་དེ་ཞིག་ཆོས་གསུངས་བཞག་པ་ཞིག་སྡིག་པ་སྤང་དགེ་བ་དེ་ཙམ་མེད་པ་ཞིག་ད། སྡིག་པ་ཁྱོན་ནས་མ་བསགས། སྡིག་པ་མ་བསགས་ཙམ་གྱིས་འགྲིག་མི་འདུག་བ། སྡིག་པ་སྡིག་པའི་རིགས་གང་ཡིན་ན་མ་བསགས་སོང་བ་ད། ད་སྡིག་པའི་རིགས་གང་དང་གང་ཡིན་ན་མ་བསགས་སོང་ཙམ་ལ། ང་རང་ཚོས་སྡིག་པ་སྤངས་ནའི་རེད། མ་སྤངས་ནའི་རེད། རྩ་བའི་སྡིག་པ་ཟེར་དེ་སྤང་བྱ་ཆགས་བསྡད་འགྲོ་གོ། སྤང་བྱ་རེད་པ་ག་རེ་ནས། ཨོ་སྤངས་ནའི་རེད། མ་སྤངས་ནའི་རེད། སྤང་བྱ་སྤང་ཡ་ནི་ཆགས་བསྡད་འགྲོ་གོ། ཨོ་དགེ་བ་ཟེར་དེ་ང་ཚོས་བསགས་པ་ནའི་རེད། མ་བསགས་ནའི་རེད། དགེ་བ་བསགས་ཡ་གི་ཆགས་བསྡད་འགྲོ་གོ། ཨོ། བསགས་མ་ཐུབ་ན་ཁོ་ལོགས་ཀ་རེད། ཡིན་ནའི་ལས་གཅིག་སྤངས་ན་རེད། གཅིག་སྤངས་ན་དེ་ག་ཅིག་བདེན་པ་རེད། འདི་ག་ཅིག་ནས། ས་དེ་འདྲ་ཡིན་ཙང་། ཨོ། ད་དེ་སྤང་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་དེ་ཡིན་ཞིང་། དགེ་བ་སྤང་བྱ་རེད་དེ་སྤང་ཡ་ཁག་པོ་ཡོད་དེ་བ། དགེ་བ་བསྒྲུབ་བྱ་རེད་དེ་སྒྲུབ་ཡ་ཁག་པོ་ཡོད་དེ་ཡིན་ཞིང་། ང་ཚོ་ལ་གང་ལ་ལོག་ད། ང་ཚོ་ནས་དགེ་བ་བསྒྲུབ་བྱ་རེད་དེ་ང་ཚོ་དེ་ལས་ལ་སྒྲུབ་ཐུབ་ཡ་ཞིག་མི་འདུག་བ། སྡིག་པ་སྤང་བྱ་རེད་དེ་ཡང་ལས་ལ་སྤང་ཐུབ་ཡ་ཞིག་མི་འདུག་བ་ཁོ། དེ་སོང་ཙང་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་གསུངས་ཤིག་ལ། ཨོ། སྟོན་པ་རང་ཞིག་ནས་ཤཱཀྱའི་རིགས་ལ་ཁོ་ཁྱིམ་ཚང་དང་མ་སོང་དེ་རིགས་དེ་ཤཱཀྱའི་རིགས་སུ་བྱུང་ཡོད་པ་དང་། མ་གཞི་ནས་ཁོ་རང་དེ་འདྲ་མེད་འགྲོ། ཡིན་པ་རེད་བ་ལ། རྒྱ་གར་ལ་ཡང་ད་ཕལ་ཆེར་ད་དེ་ཅིག་ད་རྒྱན་དྲུག་མཆོག་གཉིས་སྟོན་པ་རང་བྱས་རྒྱན་དྲུག་མཆོག་གཉིས། ད་ནས་བཞིན་དུ་ད་གུ་རུ་རིན་པོ་ཆེ་ལ་སོགས་པ་ད་པཎ་ཆེན་17་རྒྱ་གར་མཁས་གྲུབ་དེ་ཚང་མ་ལ་སྐབས་དེ་ལ་དེའི་དུས་ལ་ད་དེར་ཁྱིམ་ཚང་ཆེན་པོ་ཆགས་ཀྱི་རེད་དོ། རྒྱལ་རྒྱུད་སོ་སོ་དང་ཨ་ནི་བྲམ་ཟེ་ལ་སོགས་པ་དེ་འདྲའི་རིགས་ཡིན་པ་ཞིག་ད་གྲུབ་ཐོབ་རིགས་དེ་ལ་ཞིག་ལ་རེད་མ་གཏོགས་ཤེས་ཤིང་། གང་ལྟར་དེ་དབང་ཆེ་ཡོད་ཡིན་ཙང་ཁོ་ནས་དེ་འདྲའི་ཁྱིམ་ཚང་ཆེན་པོ་རེ་ལ་སྐུ་བལྟམས་ཡོང་དུས་ཙམ་པ་ད་ང་ད་ཅིག་མཛད་པ་ཞུས་ནས་ཀྱང་ཡང་དེ་སྟབས་བདེ་བ་ཆགས་འགྲོ་རེད་ཁ་ཤས་མ་རེད་དེ་སྐབས་དེར་ཡ། ད་དེང་སང་ལ་བྱས་ན་ཁྱད་པར་ཡོད་མ་རེད། ཨོ་དེ་སྐབས་དེ་སྟབས་བདེ་ཆགས་ཡོད་རེད་ད། ད་ལྟ་དེ་ནམ་རྒྱུན་གསུང་སྲོལ་ལ་ཡ། རྒྱན་དྲུག་མཆོག་གཉིས་དང་ད་ལྟ་པཎ་ཆེན་17་ད་པཎ་ཆེན་17་བཞུགས་པཎ་ཆེན་17་ནང་བཞུགས་པའི་དེ་པཎ་ཆེན་དེ་དེ་ད་ཕལ་ཆེ་བ་ཞིག་རེད་བ། པཎ་ཆེན་ཀླུ་སྒྲུབ་དང་སོགས་པ་དེ་མཇུག་སྔོན་པོ་འདི་ཞིག་འདུག་བ། སྔོན་པོ་ཞེས་དེ་དེ་རེད་ཟེར་བ་ཅིག་རིགས་ཀྱི་ཐོག་ནས་དེ་མཐོ་བ་དེ་གི་དེ་ཡང་ཅིག་ཁོས་ལ་ཡང་ཚུལ་བཞིན་དེ་དེ་འདྲ་བྱེད་ཡ་རེད་དེ་འདྲ་དེ་སྐབས་དེ་ལ་ང་ཚོ་བོད་ལ་བྱས་པས་ན། རྒྱ་བཟའི་ཐོག་ཁར་འདི་བྱེད་ཡ་ད་ལག་པ་སོས་འདི་འདྲ་ཞིག་གོ་སའི་ཐོག་ནས་འདི་ཡོད་པ་རེད་ད། རེད་བ། དེ་སོས་བྱས་བྱས་གང་ལྟར་ད་དེ་དང་དེའི་དུས་ལ་ཡ་ཅིག་དེ་འདྲའི་ཁྱིམ་ཚང་ཞིག་ནང་ལ་ཡ་ལུང་པ་དེ་འདྲའི་ནང་ལ་ཡ་སྐབས་སུ་བཏང་མ་ཐུབ་ཙམ་པ་ད་གང་ལྟར་མཛད་པ་ཕྲན་ཡང་སྐབས་དེར་འགྲོ་གི་ཡོད་པའི་ཁ་ཤས། ཁོ་ལམ་དང་མ་སོང་ཟེར་ཏེ་ལམ་སང་མི་ལ་སོ་བསྡད་ཡོད་མ་རེད་བ། ག་རེ་ག་ཞུ་ནས་དེང་སང་ལ་བྱས་པ་ཡིན་ན་ཅིག་ཚོང་བརྒྱབ། ཅིག་སོ་སོ་དཀའ་ལས་བརྒྱབ་ཤོག་དེ་གི་དེ་མཐོང་ཆ་ཡོད་དེ། ཡང་སློབ་སྦྱོང་ཐོག་ནས་ཅིག་ཁ་སོ་རེ་ཅིག་ཁ་སོ་རེ་དེ་ཤེས་ཡོན་ཐོག་ནས་བཤད་པ་ཡིན་ན་ཨ་ནི་ཡང་དེ་ཡང་མཐོང་ཆ་ཡོད་དེ། ཚོང་གི་ཐོག་ནས་བཤད་ན་དེ་མཐོང་ཆ་ཡོད་དེ་ཞིག་ད་རྩི་ཡ་ཞིག་ཡོད་ར་བ་དེ། དེ་སོ་བྱས་བྱས་ཨོ་དེ་འདྲ་ཡིན་ཙང་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ་གསུངས་ཏེ་ཨ་ནི་དེ་ད་སྟོན་པ་རང་གི་སྐབས་ལ་བྱས་པ་ཡིན་ན་ཡང་ཨ་ནི་དེ། ད་ཅིག་ད་ཞེ་ས་མ་ཞུས་ན་བར་ཆད་བྱེད་མཁན་མང་ཤོས་བྱུང་བ་རེད་པ། ད་ཅིག་དཀའ་བ་སྤྱད་པའི་སྐབས་ལ་དང་བླངས་བྱུང་བ་རེད། ཨ་ནི་ཅིག་ད་དེ་སངས་རྒྱས་པ་སྐབས་ སྐབས་ལ་གདམས་ངག་བྱུང་བ་རེད། སངས་རྒྱས་པའི་རྗེས་ལ་ཡང་དེ་འདྲ་མང་པོ་བྱུང་བ་རེད་བ། དེ་ཡིན་ཙང་ཨ་ནི་སྟོན་པའི་གི་སྐབས་ལ་ཡང་སྟོན་པའི་བཞུགས་སའི་གནས་དེ་ཚོ་ཆ་བཞག་ན་གྲོང་ཁྱེར་ཆ་ཤས་རེད་བ་ད། དཔེར་ན་རྡོ་རྗེ་གདན་བྱས་པ་ཡིན་ན་ཚོ་མ་ག་དྷ་ཟེར་གྱིན་ད། རྡོ་རྗེ་གདན་གྱི་ས་གནས་རང་ལ་ད་ཆ་ཚང་ད་ང་ཚོ་ད་ལྟ་ཨུ་ཏར་ཁཱན་གྱི་ཡུལ་དུ་ཟེར་བ་ནང་བཞིན་གྱི་མ་ག་དྷ་བཞུགས་པའི་ད་ས་གནས་ཀྱི་མིང་ཁོ་རང་ལ་མ་ག་དྷ་ཐུབ་པ་སྔོ་བསངས་ཀྱི་གསུངས་བྱས་རེད་བ། མ་ག་དྷ་ད་ལྟ་མི་གི་མ་ག་དྷ་ཟེར་རྡོ་རྗེ་གདན་རང་ལ་ཡང་ཡུ་ནི་ཝར་སི་ཊི་ཆེན་པོ་ཞིག་འདུག་མ་ག་དྷ་ཡུ་ནི་ཝར་སི་ཊི་ཟེར་ཞིག་རྒྱ་གར་ནང་སྐད་གྲགས་ཆེན་པོ་རེད། དེ་ས་གནས་རང་གི་མིང་ཁོ་རང་ད་ཆགས་ཡོད་པ། ཨོ། ད་ག་ནང་བཞིན་པའི་དེ་ནས་དབུ་མ་རྫོགས་པ་སངས་རྒྱས་རེད། ཨ་ནི་ཝཱ་ར་ཎ་སི་ཡི་ཡང་ཆོས་ཀྱི་འཁོར་ལོ་བསྐོར་བ་ལས་དུ་ཕེབས་ཙམ་པ་ཝཱ་ར་ཎ་སི་གྲོང་ཁྱེར་ཆེན་པོ་ཞིག་ལ་ཁ་བསྡད་དུ་བྱས་བྱས་ཕལ་ཆེར་ཡང་ད། སྟོན་པའི་སྐུ་དུས་ནས་བྱས་བྱས་ད་ལྟ་ཡོད་དེ་མེད་པའི་གྲོང་ཁྱེར་དེ་ཕལ་ཆེར་རྒྱ་གར་ནང་ཡང་ཝཱ་ར་ཎ་སི་སྐྱོ་བ་འདི་ཚོ་ད་ཅིག་ཡོངས་གྲགས་ཀྱི་གྲོང་ཁྱེར་ཡིན་ཀྱང་འདི་སྐབས་དེ་ནས་གྲོང་ཁྱེར་ཆགས་བསྡད་ལ། ཨ་ནི་ཝཱ་ར་ཎ་སི་ལ་རྒྱ་གར་གྱི་ད་མཁས་པ་ག་ཚད་ག་ཚད་ཞིག་ད་འོ་ལ། ད་བསྟན་བཅོས་དང་དེའི་ཐོག་ད་ཧ་ལས་པའི་མཁས་པ་འདི་སྐབས་དེ་ནས་ཞིག་ད་ལེགས་སྦྱར་སྐད་དུ་ད་དེ་རྩ་བ་ཆགས་བསྡད་པ་ད་ད་ལྟའི་ད་བར་བ། ད་དེ་འདྲ་ཡིན་ཙང་མཁས་པ་མང་པོ་ཚོགས་སའི་གི་གྲོང་གསེབ་ཅིག་ལ་མ་ཕེབས་རེ་བྱས་གྲོང་ཁྱེར་ཅིག་ཕེབས་པ་ད་ད་ལྟའི་ཆོས་འཁོར་བསྐོར་ན་ཡང་། ཨོ། ད་དེ་འདྲ་རེད་ང་རང་ཚོ་ནམ་རྒྱུན། དཔེར་ན་ཞིག་རྒྱལ་བ་རིན་པོ་ཆེ་སྐུ་མདུན་བཞུགས་ཡིན་ན་ཡང་དེ་རུ་ས་ཆ་ཁག་མང་པོ་ཞིག་ཏུ་བསྐྱངས་པ་རེད་དེ་བསྐྱངས་ཀྱི་ཡོད་པ་རེད་དེ་ཡིན་ན་ཡང་ཅིག་གྲོང་ཁྱེར་ཆེ་ཁག་ལ་ཡང་ཅིག་ཕེབས་དུས་ཙམ་པ་ཅིག་ད་རྒྱ་གར་ལ་ཞིག་ན་ལྡི་ལི་མུམ་བྷེ་ཟེར་སོགས་ལ་ཕྱི་རྒྱལ་ད་དུ་བ་ཅིག་ཡང་མ་ཡོང་པའི་ཅིག་ཨ་རི་སོགས་ནིའུ་ཡོག་ཟེར་ད་དུ་ཝ་ཤིང་ཊོན་ཟེར་དེ་འདྲ་ད་ག་ནང་བཞིན་པ་ད་ལོན་ཌོན་ཟེར་དེ་འདྲ་པེ་རི་སི་དེ་ཚོ་ལ་ཡང་། མཚན་གནས་ཀྱི་ཐོག་ཡོང་གི་འདུག་གོ་རང་བཞིན་གྱིས། གཞན་པ་ཞིག་ཡོང་མ་རོགས་གོ། ཨོ། སོ་སོ་ས་གནས་སྐྱེས་པ་ཞིག་མ་གཏོགས་གཞན། ད་འདི་འདྲ་ཡིན་ཙང་དངོས་གནས་ཅིག་སྙན་གྲགས་ཅན་བོད་ཡིག་འདི་རྒྱལ་ས་ཆེ་ཡ་ལ་ཡོད་ན་མཚན་ཐོག་ཡོང་གི་འདུག་ག་ཟེར་ནས། གཞན་པ་ཞིག་ན་ད་རྒྱལ་ས་ཆེ་ཡ་ལ་འདུག་གོ། ད་བོད་ཁ་སོ་དེ་སུ་ཤིང་མ་རོགས་ནས། ད་འདི་འདྲ་ཡིན་ཙང་ཨོ་ད་གང་ལྟར་ཡིན་ནའི། སྟོན་པ་ནི་དེ་ཝཱ་ར་ཎ་སི་ལ་ཚུར་ཕེབས་བྱས་ནས་ཝཱ་ར་ཎ་སི་ནས་ཆོས་འཁོར་བསྐོར་གནང་བ་རེད། རྒྱལ་ས་ཤིང་རྟ། ཝཱ་ར་ཎ་སི་ཟེར་གྱི་ཁོ་མིང་བར་འདི་ཀ་ཡ་ཞིག་ཡོང་ཅིག་ག་རེ་ཞིག་འདི་གྲངས་ཀ་80་ཆགས་བྱས། ཨོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་དེ་ད་ཤིང་གི་མེ་ཏོག་དུས་ཀྱི་ཀུན་འབྱུང་བ་གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་ཀུན་མཚུངས་ཀྱི་སྐབས་སྟོན་པ་དེ་ལས་ལྷག་པ་ཞིག་སྐབས་དེར་རྒྱ་གར་ཆ་བཞག་ནས་སྟོན་པའི་རྗེས་སུ་ཞུགས་པ་རེད། དེ་དུས་ཁོ་རྒྱལ་པོ་ཁག་མང་པོ་ཞིག་རྒྱལ་ཕྲན་ཁག་མང་པོ་ཆགས་འདུག་སྐབས་དེར་ཡ། ཨོ་དེ་འདྲ་ཡིན་ཙང་ཨ་ནི་དེ་ནི་མཉན་ཡོད་ལ་ད་མང་ཤོས་བྱུང་བ་ཡིན་པ་རེད། མཉན་ཡོད་ལ་ཡ། མཉན་ཡོད་སྟོན་པ་ཨ་ནི་དབྱར་གནས་ག་རེ་24་ལ་གསང་སྔགས་ཀྱི་ཆོས་ལུགས་ཀྱི་ཡོད་རེད་བ། ད་ད་ལོ་25་ཡས་མས་ཤིག་མཉན་ཡོད་ལ་བཞུགས་ཤིག་ད། མཉན་ཡོད་དེ་རྒྱ་གར་གྱི་སྐབས་དེའི་ཡ་ད་གྲོང་ཁྱེར་ཆེན་པོ་དྲུག་གི་ནང་ནས་ད་གཅིག་ཆགས་བསྡད་པ་རེད། དེང་སང་ཡང་གྲོང་ཁྱེར་ཆེན་པོ་བཞི་ཡོད་པ། དེ་ནང་བཞིན་དེ་སྐབས་སུ་གྲོང་ཁྱེར་ད་ལྟ་དྲུག་ཡོད། དྲུག་རེ་ཞིག་ཡོད་པའི་ནང་ནས་གཅིག་དེ་ཉེ་བའི་ཞིག་རེད། ད་དེ་འདྲ་ཡིན་ཙང་གསེར་གྱི་ལུང་ལྟ་བུའི་ཤར་གྱི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ་གསུངས་པ་ད་དེ་འདྲ་ཡོད་སྟོན་པ་དེ་ཚོ་རང་ཚོ་ཡང་ཅིག་ད་རྒྱ་གར་ནས་ཞེས་བྱས་ནས་བསྡད་ད་བོད་རེད། ད་ལྟ་བ་ཡང་ཅིག་ནང་པའི་རྒྱལ་ཁབ་ཁག་ཡོད་ད་དེ་ཚོའི་རྗེས་ནས་སྟོན་པའི་བསྟན་པ་དེ་ད་ཞིག་དར་བ་སྟོན་པ་ཞིག་ཕེབས་པ་དང་གཅིག་པ་ངང་ཞེས་བྱས། ཇི་ལྟར་སྟོན་པའི་མཛད་པ་རྣམས་ནི་གསུང་གི་མཛད་པ་ལས་མཆོག་ཏུ་ནི་གསུངས་པ་དང་། ནི་ང་སྟོན་པའི་སྐུ། ད་སྟོན་པའི་རིང་བསྲེལ་རང་གི་སོ་སོ་ནང་ལ་ཆ་བཞག་ཡོད་རེད་ནའང་ཁ་ཐུག་ཤོད་རེད་ན་དེ་རྩ་བ་ཆེན་པོ་རེད་དེ་ད་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ནའི་གསུང་གི་མཛད་པ་དེ་ད་དངོས་སུ་ང་ཚོ་ཕན་ཐོགས་ཀྱི་ཡོད་ལ། དཔེར་ན་ཅིག་བརྒྱད་སྟོང་པ། རྡོ་རྗེ་གཅོད་པ། དེ་དེ་ཕལ་ཆེར་ད་དེ་ལས་དེ་རྩ་ཆེ་རེད་ད་ག་ལས་དེ་བཤད་ན་ཅིག་བཀོད་པས་ཅིག་དཔེ་དེ་སྟོན་པ་རང་གང་གསུང་བཞག་པ་དེ་ལ་ང་ཚོ་མི་དང་མ་སོང་ད་དེ་ཅིག་གསུང་བཞག་པ་ད། ཨོ་དེ་འདྲ་ཡིན་ཙང་བཀའ་དང་ཆ་འདྲ་བ་ད་ཁོ་ནི་བཀའ་ལ་བྱས་པ་ཡིན་ན་ཅིག་བྱིན་གྱིས་བརླབས་པའི་བཀའ་རྗེས་སུ་གནང་བའི་བཀའ་ཞལ་ནས་གསུངས་པའི་བཀའ་ཟེར་བྱས། ཨོ་དེ་འདྲ་ཡིན་དུས་ཙམ་པ། ད་དེ་འདྲའི་ཐོག་ལ་སྤྱིར་བཏང་གི་ད་ལྟ་ང་རང་ཚོའི་འདོན་པ་བཏོན་པའི་སྐབས་ལ་ཡང་ཚིག་གི་དོན་དག་དེ་འདྲ་དེ་ཁོ་གཅིག་གིས་མར་བཤད་བྱས་དེ་འདྲ་དང་དེ་འདྲ་མ་རེད་ཟེར་གཅིག་པུ་མ་རེད། སོ་སོའི་བསམ་བློ་བཏང་བྱས་གོ་ལེན་ཡོད་པ་ལུགས་རྒྱ་ལྡན་ཟེར་ལབ་རེད། དེ་གཅིག་ཚིག་གཅིག་ལས་དོན་དག་སོ་སོ་གོ་བ་ལེན་སོ་སོ་དོན་དག་ལེན་ཡོད་ན་ག་རེ། འོ་ན་དེ་མིན་གྱི་སྐབས་ལ་དེ་འདྲ་མིན་གྱི་སྟོན་པས་ད་ཅིག་བདུད་རྩི་བཞེས་ཏེ། སྙན་ལ་ཕེབས་པའི་སྒོ་ནས་དེ་ནས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སོགས་ཀྱང་མུ་ནེ་སྟོན་གནང་ཡང་པ། ད་དེ་ཡང་མདོར་བསྡུས་ཞུས་པ་ཡིན་ན། དཔལ་ལྡན་མ་གཏོགས་ཙམ་ལ་ཡང་ཨོཾ་ཞུ་དུས་ཙམ་པ་ད་ མཆོད་པ་མཆོད་ཀྱི་ཡོད་རེད། ཅིག་སྐྱབས་སུ་མཆི་བསམ་པ་ཞིག་དང་ཕྱག་འཚལ་བསམ་པ་ཞིག་དང་ཅིག་འདོན་པ་ཕྲན་བུ་མི་འདྲ་ཡོད་རེད། ཨོཾ་ཞུ་དུས་ཙམ་པ། ཕྱི་ནང་ནང་དེ་ཚོ་ཁྱེད་ཚོས་ལ་ཡང་ཨོཾ་གྱི་ནང་ལ་ཡང་མ་འདུས་པ་ཞིག་སྒྲ་དང་སྐད་ཞིག་ཁྱོན་ནས་ཡོད་མ་རེད་ཟེར་ཞིག་རེད་བ། རྒྱ་གར་དུ་ཞིག་གོ། ད་དེ་ལྟར་ཞིག་ཁྱི་ཡིས་བསུབ་པ་ཡིན་ནའི་ཁྱིའི་སྐད་ནང་ལ་ཡང་ཨོཾ་གྱི་ང་ཚོ་རེ་ཞིག་སྐད་དེ་ཐོན་གྱི་ཡོད་ཀ་སྒྲ་དེ་ཐོན་གྱི་ཡོད་ཀ་ཟེར་ཞིག་ཕྲུ་གུ་ཞིག་ངུ་རུ་ཡིན་ནའི་རེད། གད་མོ་བགད་ནའི་རེད། ད་དེ་སྒྲ་ཞིག་རེད། སྐད་དང་སྒྲ་ནང་ད་ཨོཾ་གྱི་དབྱངས་མེད་པ་ཞིག་མེད་པ་ཞིག་ཟེར་ཁ་ཤས། བྱས་ཙང་ཨོཾ་དེ་ནང་མ་འདུས་པ་མེད་པ་ཡིན་ན་ཨོཾ་ཟེར་ཞིག་ད་ཨོཾ་ཟེར་དུས་ཙམ་པ་ཨ་ཞེས་ན་རོ་ཞིག་ད་ང་ལ་ཟེར་དུས་ཙམ་པ་མ་ཞེས་ཨ་ཨུ་མ་ཞེས་ཟེར། དོན་དག་དེ་ཨ་ཨུ་མ་ཟེར་ཞེ་ན་ནི་སྐུ་གསུང་ཐུགས་མཚོན་པ། སངས་རྒྱས་ཆོས་དགེ་འདུན་མཚོན་པ། ད་དེ་ཞེས་ཟེར། ཨ་ནི་ཨོཾ་དོན་དག་ཡིན་ན་མཆོད་པ་མཆོད་པ་རེད། ད་ཨོཾ་ཞེས་ཟེར་བ། དེ་ནས་ཨ་ནི་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་ན་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་ཞེས་ཟེར། ཨ་ནི་ཐུབ་པ་དང་པོ་དེ་སྟོན་པ་རང་རང་དོན་མཐར་ཕྱིན་པ། ཐུབ་པ་གཉིས་པའི་གི་གཞན་དོན་མཐར་ཕྱིན་པ། རང་སངས་རྒྱས་པ་གཞན་སངས་རྒྱས་པའི་ལམ་བསྟན་གནང་བ། འོ་དེ་བྱས་ནས་རྒྱུ་མཚན་དེ་གཉིས་ཆ་ནས། འོ་ད་རྒྱུ་མཚན་དེ་གཉིས་ཆ་ནས་ཨ་ནི་མ་ཧཱ་མུ་ནེ་ཞེས་པའི་ཐུབ་པ་ཆེན་པོ་ཞེས་བྱ། ད་ཐུབ་པ་སྤྱིར་བཏང་ཐུབ་པ་ཐུབ་པ་ཞེས་སངས་རྒྱས་མི་ལ་ལས་ཐུབ་པ་ཞུ་གི་ཡོད། ད་མུ་ནེ་ཁོ་རྒྱ་གར་ཆ་ནས་རྐང་ལ་དེ་ནང་བྱས་པས་ན་ད་སྔ་མོ་ནས་རེད་དོ། ཚིག་གི་བྱས་པས་ན་ཇེན་གྱི་ཚིག་ཡིན་པ་ད་མང་ཆེ་ཇེན་གྱི་ད་ཆོས་བརྒྱུད་ཀྱི་ཆོས་ལུགས་ཚོ་གི་ཚིག་དེ་བཀོལ་གྱི་ཡོད་ལ་མུ་ནེ་ཞུ་བྱས། རྒྱ་གར་རྒྱལ་ཁབ་ཀྱི་རི་ཤི་དང་མུ་ནི་གི་རྒྱལ་ཁབ་རེད་གསུངས་ནས་ཡོད་རེད་བ། རི་ཤི་མུ་ནི་རི་ཤི་ཟེར་ནས་རེད་བ། རི་ཤི་ཟེར་དུས་ཙམ་པ་དྲང་སྲོང་། རི་ཤི། ཨ་ནི་མུ་ནི་ཟེར་དུས་ཙམ་པ་ཐུབ་པ། རི་ཤི་ཟེར་དུས་ཙམ་པ་ཞིང་པ། ཞིང་ཁ་ལས་ཀ་བྱེད་ཞིང་པ། དེ་གསུམ་གྱི་རྒྱལ་ཁབ་ཡིན་ཟེར་རྒྱ་གར་དེ། སྔ་མོ་ལ་ཡོད་དེ་དེ་གསུམ་ཡིན་པ་རེད་རྒྱ་གར་དང་། དེ་སོང་ཙང་རྒྱ་གར་དེ་ད་སྔ་མོ་ནས་འོ་ན་སངས་རྒྱས་སྟོན་པའི་སྔོན་ནས་ཞེས་ག་དེ་ཁ་ཐུག་ཞུས་པས་ན་ད་དེ་དངོས་གནས་རང་ཆོས་དང་རིག་གཞུང་ད་ཧ་ལས་པའི་ད་ཆོས་དང་རིག་གཞུང་གཏིང་ནས་ཆགས་བསྡད་པ། ད་སྟོན་པ་ཕེབས་པའི་ཞོར་ད་དེ་སྟོན་པའི་གི་སྐུ་དུས་ལ་ཡོད་ད་རྒྱ་གར་ནང་ལ་ཡོད་ད་གསར་བརྗེ་ཆེན་པོ་ཞིག་བྱུང་བ་རེད། ཁོ་ཚོ་རིག་གནས་གསར་བརྗེ་ཟེར་གྱི་འདུག་ཨང་། གསར་བརྗེ་དངོས་གནས་དེ་ད་སྟོན་པའི་སྐབས་བྱུང་བ་རེད་རྒྱ་གར་ནང་ལ་ཡང་། དེ་སྔོན་ལ་ཡང་ཅིག་ཧིན་དུ་ཆོས་ཡོད་པ་རེད། དཔེ་ཟབ་པོ་བྱས་དཔེ་སྤུས་དག་པོ་བྱས་ཡོད་རེད། ཡིན་ན་ཡང་ཡང་གནད་འགག་གང་བཤད་དུས་ཙམ་པ་ད་ཡང་ཅིག་དད་པ་ཁོ་ན་གཙོ་བོ་དེ་ནི་མོས་པ་ཁོ་ན་གཙོ་བོ་དེ་ནི་དེ་འདྲ་ཞིག་འདུག་ཨང་། དཔེར་ན་ཅིག་ཆུ་མོ་གང་གི་ཆུ་གཟུགས་པོ་འཁྲུད་ན་སྡིག་པ་དག་གི་རེད་ཟེར་སོང་བ་དེ་འདྲ་ད་ཨང་། ད་དེ་འདྲ་དེ་འདྲའི་གང་གཙོ་བོ་དེ་ནི་དེ་ལ་སྔགས་དེ་ཡང་དེ་སྔགས་དང་ཚུལ་དེ་དངོས་གནས་མཚན་ལྡན་ཆགས་ཀྱང་ཡིན་ན་ཡང་ད་དེ་སྡིག་པ་དང་བྱི་བ་དག་སོང་ན་ཆུ་མོ་གང་གི་ཆུ་གཟུགས་པོ་འཁྲུད་ན་སྡིག་པ་དག་དེ་དེ་ལྟ་མོ་དེ་ད་དེ་འདྲའི་གཙོ་བོ་བསྟན་པའི་ཞིག་དམངས་ཆགས་ཆགས་ཡིན་ན། ད་དེ་འདྲའི་དཀའ་ངལ་ཡོད་པ་ཡིན་དུས་ཙམ་པ་ད་སྟོན་པ་ཕེབས་ནས་ད་དེ་རིགས་སེལ་གནང་ཡོད་གང་ཅི་མ་བྱས། ཨ་ནི་རིགས་རུས་བརྩི་ཡ་དེ་འདྲ་རིགས་དབྱེ་བ་བརྩི་ཡ་ལ་སོགས་པ་དེ་འདྲ་ད་དེ་ཚོ་ཞེ་པོ་ཞིག་ད་རོ། ད་དེ་འདྲའི་རིགས་དུས་ཙམ་པ་སྟོན་པའི་རིགས་དེ་ཚོ་ལ་ད་ཅིག་སྤྱོད་པའི་ཆ་ནས་བྱས་པས་ན་ནི་ཅིག་རིགས་རུས་བརྩི་ཡ་ལ་སོགས་པ་ལྟ་བའི་ཐོག་ནས་བྱས་པ་ཡིན་ན་ཡང་ནི་དེ་ཅིག་ད་ང་ཚོ་བས་ཅིག་དཀོན་མཆོག་གི་ཆོས་ལ་འཇིག་རྟེན་བཀོད་པ་པོ་ཁས་བླངས་ཡ་ལ་སོགས་པ་དེ་འདྲ་ད་དེ་འདྲ་དེ་འདྲ་ཚང་མ་སྟོན་པ་ཕེབས་ཤིག་ད་དེ་སེལ་གནང་ད་དེ། དེ་ལ་ས་སྐྱ་ཟེར་ལབ་ཡོད་རེད། ད་འདི་རྒྱ་གར་ལ་ས་སྐྱ་ཐེངས་མ་གསུམ་བྱུང་བའི་ཟེར་ཞིག་འདུག་གསུང་ཡ་འདུག་ཨ། དང་པོ་དེ་ཧིན་དུ་ཁོ་རང་བྱུང་བའི་སྐབས་ད་དེ་ཞིག་ཟེར་བ། དེ་ནི་གཞུང་འདི་ལ་སྟོན་པ་ཕེབས་པའི་སྐབས་རེད་ད། གལ་ཆེ་ཤོས་ད་ཆེ་ཤོས་ད། ཨོ་འདུག་བྱས་བྱས། ཨ་ནི་ལས་སྟོན་པས་ཨ་ནི་ཅིག་ད་དེ་ནི་ཡོངས་གྲགས་ཡང་སྲིད་བཀའ་གནང་བསྡད་ཡོད་རེད་བ། ཅིག་དགེ་སློང་དག་གམ་མཁས་རྣམས་ཀྱིས། སེར་སྐྱའི་ཟླ་བའི་ཚེས་བཞིན་དུ། ལེགས་པར་བརྟགས་ནས་ང་ཡི་བཀའ། བླང་བར་བྱ་ཡི་གུས་ཤིང་མིན། དེ་གསུངས་ག་ལ་ང་ཚོ་བཤད་ལས་སླ་པོ་འདུག་ལ། དེ་རང་དབང་གི་ཡིན་པ་འོ་ལ་ཅིག་སྟོན་པའི་གསུང་བཤད་ཡོད་པ་རེད། ཨ་ནི་རྒྱ་གར་རང་གི་ཅིག་དམངས་གཙོ་རེད། དེ་ལས་སླ་པོ་ཞིག་རེད་རེད་བ། ད་དེའི་སྐབས་དེར་དངོས་གནས་ཁག་པོ་ཞིག་རེད་བ། ད་དེ་འདྲའི་དཔེ་དེ་དངོས་གནས་གསར་བརྗེ་ཟེར་དེ་འདྲའི་གོ་དགོས་པ་རེད་བ། ཨོ་དེ་འདྲ་ཡིན་ཙང་ད་ག་ནང་བཞིན་ཐུབ་རྣམས་སྡིག་པ་ཆུས་མི་འཁྲུ་ཞེས་གསུངས་ཡ་དེ་འདྲ་འོ་ལ། ཨོ་ཨ་ནི་དེ། ཆོས་ཉིད་བདེན་པ་དོན་དུ་གྲོལ་བར་འགྱུར་ཟེར་ཚུལ་དེ་ད་དཔེ་དེ་སྐབས་དེ་སོང་དཔེ་ཁག་པོ་ཞིག་རེད་བ། རྒྱལ་པོའི་དབང་ཡོད་སྐབས་ད་དུས་ཆགས་བསྡད་པ། ཨོ་དེ་འདྲ་ཡིན་ཙང་དཔེ་དེ་ད་ནི་གང་ལྟར་ཡིན་ནའི་དེ་ད་དེ་འདྲ་ལས་བསམ་བློ་བཏང་རྗེས་བྱས་ཙང་མུ་ནི་ཞུ་རྗེས་མ་ཧཱ་མུ་ནི། མུ་ནི་མ་ཟེར་བའི་ཁྱེད་རང་མ་ཧཱ་མུ་ནི་ཞུ་ཞེས་ཞུ་ཡ་ཡིན་ད། མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ་ཟེར། སྭཱ་ཧཱ་ཞུ་ཙམ་པ། རང་གི་རྒྱུད་མེད་པའི་དོན་དག་ཡིན་པ་རེད། སྭ་ཟེར་ཙམ་པ་རང་བྱེད་བྱེད། འོ་ལ། ཨ་ནི་དེ་འདྲ་མེད་འགྲོ། ཧཱ་ཟེར་ཙམ་པ་མ་ད། ཅིག་ཚིམ་པའི་བཟོ་འདྲ་ཞིག་ཐག་ཆོད་པའི་བཟོ་འདྲ་ཞིག་ད་དེ་བསམ་བློ་གཏོང་གི་ཡོད་རེད། གང་ལྟར་ཡང་སོ་སོ་དེ་ཚོ་ལ་རང་དགོས་ད། དེ་འདྲ་ཡིན་ཙང་ད་ངས་མགོ་ཚོས་སོང་བྱིན་རླབས་ཐོབ་སོང་ཟེར་ཞིག་དེ་དག་དེ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་ཞིག་ད། ཨོ་ད་གོ་བྱས་བྱས། ཨོ་ད་དེ་འདྲ་བྱས་ནི་ད་དེ་ཡང་ནི་ད་ཆོས་ཀྱི་རྩ་བ་ནི་བྱང་ཆུབ་ཀྱི་སེམས། སྤྱིར་ཆོས་ལུགས་ག་རེ་བྱེད་མཁན་ནི་ད་རྩ་བ་ནས་ད་སེམས་པ་བཟང་པོ་བྱས་དེ་རེད་པ། དེ་ནང་ཡང་ལྷག་པར་དུ་ནི་སངས་རྒྱས་ཀྱི་ཆོས་ལ་ཡང་ད་ནི་བསམ་པ་བཟང་པོ་ཞིག་དེ་ནང་ནས་ད་ཐེག་སངས་རྒྱས་ཀྱི་ཆོས། དེ་ནང་ཡང་ལྷག་པར་དུ་ཐེག་པ་ཆེན་པོ་དེ་ནང་ཡང་ནི་ཐེག་པ་གསུམ། བ་ད་འདུས་པའི་གི་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་བོད་བརྒྱུད་ནང་བསྟན་ད་བོད་པའི་ནང་པ་སངས་རྒྱས་པའི་ཆོས་དེ་ད་དེ་གནད་འགག་རེད་བ། དེ་ས་དེ་ཁོ་གལ་ཆེན་པོ་ཡིན་པ་རེད། ད་ཕྱི་རྒྱལ་དུ་སོང་དངོས་གནས་རང་ད་ཞི་བའི་ང་རང་ཚོའི་ག་ཚོད་པ་ད་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཕྱི་རྒྱལ་དེ་རྒྱལ་ད་དུས་རབས་19ནས་བྱས་ལྷག་པར་དུ་20ནང་ད་བཙན་བྱོལ་ཕེབས་པ་ནས་བྱས་ད་ཅིག་ད། ཁོ་ཚོར་ཞི་བ་བྱུང་བ་མ། དེ་ཡིན་ཙང་ཅིག་ད། ཕྱི་རྒྱལ་མཁས་པ་ཚོས་ནམ་རྒྱུན་ཅིག་Tibetan Buddhism ཟེར་བྱས་བོད་པའི་ནང་པའི་ཆོས་ཟེར་ད་བོད་པའི་ནང་པའི་ཆོས་ཟེར་ན་བོད་པའི་ནང་པའི་ཆོས་ན་བོད་པའི་ནང་པའི་ཆོས་ཟེར་ཡ་ད་དངོས་གནས་གནད་འགག་ཆགས་ཀྱི་རེད། གཅིག་ནས་བོད་ལ་ཡང་སངས་རྒྱས་ཀྱི་ཆོས་ད་དེ་དར་བྱས་ད་དེ་དུས་རབས་བདུན་པའི་ནང་བརྒྱད་པའི་ནང་བྱས་བྱས་ད་དུས་ནས་ད་དེ་ལོ་ཏོག་ར་ཕྱིན་འདུག་དེ་ནས་ཡང་ནི་པའི་ད་བོད་ཀྱི་མཁས་པ་ཚོས་པའི་ད་ག་ཚོད་འཆད་རྩོད་རྩོམ་གསུམ་དགག་བཞག་སྤོང་གསུམ་ཐོག་ད་ཧ་ལས་པ་ད་གནང་བཞག་ཡོད་པ་ཅིག་ཆོས་ལུགས་ཟེར་མཁན་དེ་མེད་པ་བྱས་སངས་རྒྱས་བསྟན་པ་རང་ལ་ནི་རྒྱལ་བའི་བཀའ་བསྟན་འགྱུར་ནམ་རྒྱུན་ང་ཚོ་བོད་སྐད་ལ་ཡང་གཙུག་ལག་ཁང་ཞུ་དོ་དགོན་པ་ཁང་གཙུག་ལག་ཁང་ཟེར་བྱས་གཙུག་ལག་ཟེར་ཙམ་པ་གཙུག་ཟེར་ཙམ་པ་སངས་རྒྱས་བཀའ། ལག་ཞུ་དུས་ཙམ་པ་ནི་རྒྱ་གར་མཁས་པའི་བསྟན་བཅོས། བཀའ་འགྱུར་དང་བསྟན་འགྱུར་ཞུ་བ་ལ་གཙུག་ཟེར་དུས་ཙམ་པ་བཀའ་འགྱུར་བྱས། ལག་ཟེར་དུས་ཙམ་པ་བསྟན་འགྱུར་བྱས་བྱས། ཨ་ནི་དེ་འདྲའི་བཀའ་འགྱུར་དང་བསྟན་འགྱུར་བྱུང་མཁན་ཡིན་པའི་གི་འདུ་ཁང་དེ་ལ་ཡང་གཙུག་ལག་ཁང་ཞུ་བྱས། ཨ་ནི་སློབ་གཉེར་རྒྱག་བྱས་ད་ཐོས་བསམ་སྒོམ་གསུམ་བྱས་བྱས་ད་གནས་ཆགས་དེ་ལ་ཡང་གཙུག་ལག་ཁང་ཞུ་ཡོད་པ་ད། ཨོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་བོད་མཁས་པ་རང་གིས་གསུངས་བཞག་པ་ད་ག་ཚད་ག་ད་དེ་ལ་ད་ཁྲི་ཕྲག་ཁྲི་ཕྲག་རེད་པ་ད། ཅིག་བཀའ་འབུམ་རང་ཁོ་རང་རང་ད་ལྷག་པར་དུ་དུས་རབས་ཕྱི་རྒྱལ་ག་ཚོད་དུས་རབས་ད་ཅིག་ག་རེ་13 14 15འི་མཁས་པ་དེ་འདྲ་དེ་བ་ལ་ཨ་ནི་ཅིག་རྒྱལ་བ་ཀློང་ཆེན་རབ་འབྱམས་པ་ས་སྐྱ་པཎྜི་ཏ་ཨ་ནི་རྗེ་རིན་པོ་ཆེ་རྒྱལ་བ་ཙོང་ཁ་པ་ཨ་ནི་ད་ལྟ་དཔེ་ད་ཅིག་ག་བ་དེ་ལ་འབུམ་ག་ཚོད་པའི་ཞལ་ནས་ཀུན་མཁྱེན་པདྨ་དཀར་པོ་སོགས་པ་ད་དེ་དེ། ཨ་དོ་བྱས་བྱས་ད་དེ་ཡང་ད་དཔེ་ཅིག་མར་མི་དྭགས་པོ་ལ་སོགས་པ་ད་དེ་ཆོས་བརྒྱུད་སོ་སོ་སོའི་དཔེ་འཇམ་དབྱངས་རྣམ་རྒྱལ་ལ་སོགས་པ་དེ་བྱས་ད་གང་ཅི་མ་བྱས་ད་དཔེ་ད་ཧ་ལས་པར་ད་བོད་ནང་པ་ཆོས་བྱས་ན་དེ་ནི་ཡང་ད་ནི་བོད་པའི་ནང་ཆོས་ཟེར་ཞིག་བ་ལ་དེ་དཔེ་ང་ཚོ་བོད་པའི་བཀའ་ཆོས་ག་ཁྱད་མ་རུང་ཕྱི་རྒྱལ་གྱི་ཁོ་རང་ཚོ་དཔྱད་པ་བྱས་བྱས་ཚུར་བཀག་བཞག་ཐོབ་བཞག་ད་ཆགས་བསྡད་པ་རེད། ཨོ་དེ་ནི་ཡིན་དུས་ཙམ་པ། ད་དེ་འདྲ་ཡིན་དུས་ཙམ་པ་ཨེ་ནི་ཅིག་ད་ཞེས་མ་གཏོགས་གཞན་གང་ལྟར་པའི་བོད་པའི་ཆོས་དང་རིག་གཞུང་དེ་ང་ཚོས་བདག་པོ་རྒྱག་དགོས་ཞེས་བཀའ་གནང་བསྡད་དེ་སྤྱིར་བཏང་གི་ང་ཚོའི་ཆོས་ལུགས་གཅིག་དང་གཅིག་གི་བཀའ་ཕེབས་ཡོད་མ་རེད་པ། གནད་འགག་དེ་འདྲ་ཞིག་ང་ཚོ་ཐུག་བསྡད་རེད། ང་རང་ཚོ་བོད་པ་རང་བྱས་པ་ཡིན་ན་ཡང་ཅིག་སོ་སོའི་ཅིག་ག་སོ་རེ་ཅིག་ཆོས་ལ་ཁས་ལེན་བྱེད་ཀྱི་མེད་ན་ཡང་ཅིག་བོད་པའི་ནང་ཆོས་དེ་ལ་དོ་སྣང་ཏོག་ཙམ་སྤྲད་དགོས་ཞིག་ཆགས་བསྡད་པ་རེད། འདི་སོ་སོའི་བོད་པའི་རིག་གཞུང་ཆགས་བསྡད་པ་དེ་གནད་འགག་ཐུག་བསྡད་པ་ག་རེད། ཅིག་སངས་རྒྱས་བཀའ་སྡེ་སྣོད་གསུམ་ཟེར་བྱས། འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེ་སྡེ་སྣོད་གསུམ་ཙམ་པ། ལྷག་པར་དུ་མངོན་པ་དང་མདོ་སྡེ་སྡེ་སྣོད་ཟེར་དེ་ཆོས་ལ་ཁས་ལེན་མེད་སྐད་ཆ་མ་རེད་ད། ཞུ་ཡིན་ན། ཅིག་ག་རེ་ཟེར་ནས་ཅིག་སོ་སོའི་སློབ་སྦྱོང་གི་ཅིག་དཔེ་སློབ་སྦྱོང་བྱས་པ་ཡིན་ན། ཅིག་ཐ་ན་ཅིག་སོ་སོའི་ནང་གི་ལས་ཀ་ལས་ཕན་ཐོགས་ཡོད་ཟེར་ཚོང་རྒྱག་ལས་ཕན་ཐོགས་ཡོད་ཟེར་ཁ་ཐུག་ཞུས་པ་ཡིན་ན། ཅིག་གང་བྱས་མ་བྱས་རྣམ་དཔྱོད་ཅིག་ག་ལེ་ཡོང་གི་ཡོད་ལ་གང་བྱས། དེ་ཡིན་ཙང་ཨོ་དེ་འདྲ་ཡིན་དུས་ཙམ་པ་ད་གང་བྱས་ནི་པས་འོ་ད་དེ་བྱས་བྱས་ཨ་ནི་ག་ཞུ་བ་ད་ད་ལྟ་གནད་འགག་དེ་འདྲ་ཞིག་ཐུག་བསྡད་པ་ཞིག་ག་བྱས་ཨ་ནི་མ་གཞི་ནས་ང་རང་ཚོ་འཛམ་བུའི་ནང་ལ་ཡང་ཁྱོན་ནས་རང་ཆོས་ལ་ཡང་མ་དགའ་ནས་ཆོས་གཏོར་བཤིག་བཏང་མཁན་ཞིག་ཡིན་ན་ཡང་ཁོ་མིང་ཆོས་དང་འབྲེལ་བ་འདུག་བ། མིང་ཁོ་ལ་ཧ་གོ་ཐུབ་འདུག་བ། ད་དུང་ཡང་མི་དེ་ལ་ཐུག་དུས་ཙམ་པ་ཁྱོད་མིང་ག་རེ་ཟེར་དྲིས་དུས་ཙམ་པ་ལམ་སང་ཁྱེད་རང་ཁ་ཆེ་རེད་ད་ཡིན་ཞུས་ནང་པ་སྐད་ཆ་དེ་ལས་སླ་པོ་མེད་ཙང་། མིང་ག་རེ་ཟེར་དྲིས་དུས་ཙམ་པ་ཡང་དེ་ལ་ཚུར་འགྲོ་གི་རེད་པ་རེད། ད་ལྟ་ཆོས་ཀྱི་གནད་འགག་དེ་ཐུག་བསྡད་ཨ་ཅག་མ་དང་པོ་ལ་ཁོ་རའི་ནང་ལ་ད་ང་ཚོ་ཡིན་ན་དམངས་གཙོ་རྒྱལ་ཁབ་ཙམ་པ་ལས་ཆོས་ལུགས་ཆོས་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ད་ ད་ཚོ་མི་རིགས་དབྱེ་བ་ཞིག་རྒྱབ་ཏུ་ཡོད་རེད། ད་དངོས་གནས་བྱས་ཏེ་འོ་ད་འདི་ཡིན་ཙང་ཨ་ནི་ཆོས་གནད་འགག་དེ་ཤེས་པ་ཡིན་ན། ཆོས་ཆོས་སུ་འགྲོ་བ་ཞིག་བྱུང་བ་ཡིན་ན་ད་ལྟ་གལ་སྲིད་དེ་ཨ་ནི་ད་ལྟ་ཆོས་ལ་བརྟེན་ནས་ག་སོགས་ལ་ད་པའི་ཆོས་ཀྱི་མིང་ཁྱེར་བྱས་ཨ་ནི་ཅིག་ད་ཅིག་མི་སེར་ཐག་གཅོད་བྱས་ཡིན་ཅེས་མཚོན་པའི་དེ་གང་ལྟར་ཅིག་འཁྲུག་པ་རྒྱག་མཚོན་པའི་ད་དེ་མ་ག་བྱས་སོང་དེ་དེ་ཡོང་གི་ཡོད་མ་རེད་པ། ད་འོ་ད་དེ་བྱས་བྱས་ད་དེ་ཡིན་ཙང་ད་དེ་ཐུག་ས་དེ་རྩ་བའི་ལྟ་བ་དང་ཅིག་ལྟ་བ་རྟེན་འབྱུང་གི་སྤྱོད་པ་འཚེ་བ་མི་བྱེད་པ་གསུངས་ཀྱང་ད་ལྟ་བ་གཙོ་བོ་སྟོན་པའི་ཐོག་ནས་གསུངས་ཡ། དེ་ནས་སྤྱོད་པ་གཙོ་བོ་སྟོན་པའི་ཐོག་ནས་གསུངས་ཀྱང་ཞེ་ད་སྒོམ་པ་ནི་མི་འདྲ་ཡིན་ཚུལ་བཤད། ད་སྒོམ་པ་སྒོམ་པ་ཟེར་ཙམ་པ་དེ་འདྲའི་གི་ལྟ་བ་དང་སྤྱོད་པའི་ཐོག་ནས་ད་སྒོམ་པ་ཟེར་གསུངས་འདུག་བ། བྱས་ཙང་འདི་ཡིན་དུས་ད་སྤྱོད་པ་གཙོ་བོ་སྟོན་པའི་གི་གཞུང་ཞིག་ཏུ་ད་ང་ཚོ་དེ་རྒྱལ་སྲས་ལག་ལེན་གྱི་ཆོས་དེ་ཡིན་ན་ད། འོ་དེ་འདྲ་ཡིན་ཙང་ང་ཟེར། ཨ་ནི་ད་ཁ་སང་ཞུས་པའི་མཚམས་དེ་ཡང་ད་ལག་ལེན་དང་པོ་དེ་སོང་ཚུལ་བཤད། ད་དེ་གས་དེ་རྩ་བའི་ཡང་ད་རྒྱལ་སྲས་ལག་ལེན་དེ་སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག་ཏུ་མ་གསུངས་ཀྱང་བཤད། སྐྱེས་བུ་གསུམ་ཟེར་སྐྱེས་བུ་ཟེར་ཙམ་པ་ད་ང་ཚོ་ཕོ་མོ་ག་འདྲ་ཞིག་ནས་རེད་པ། མི་ཞིག་ཡིན་པའི་ཆ་ལ་ད་སྐྱེས་བུ་ཟེར་བཤད། ད་ལྟ་སྐྱེས་བུ་ཟེར་ཙམ་པ་ཅི་ཡིན་ས་རེད། སྐྱེས་བུ་ཟེར་ཙམ་པ་ཅི་ལྟར་ང་རང་ཚོ་མི་ལ་སྐྱེས་པ་ཡིན་པ་རང་རེད། དེ་དེ་ཡིན་ན་ཡང་མི་གི་སོ་སོ་མི་ཞིག་ཡིན་པའི་གི་རོ་ལ། སོ་སོ་མི་ཞིག་ཡིན་པའི་གི་མི་ཡིན་པ་དེ་ན་ནི་བོད་རིགས་ཡིན་པ་ད་གང་ལྟར་གང་ཡིན་ནའི་དེ་རེད་བ། ད་ང་ཚོ་བོད་རིགས་རེད། རྒྱ་གར་རེད། བོད་རེད། རིགས་ཁ་ཤས་དངོས་གནས་རང་རིགས་བཟང་པོ་ཟེར་སྐད་ཆ་དེ་གས་མ་རེད་དེ། གང་ལྟར་ང་ཚོ་ཆ་རྐྱེན་ང་ཚོ་མང་པོ་འཛོམས་བསྡད་ཡོད་པ་ད། ཆ་རྐྱེན་མང་པོ་ཞིག་འཛོམས་བསྡད་ཡོད་པ་རེད། ཆ་དེ་འདྲ་ཡིན་ཙང་གང་ལྟར་ཆོས་དང་འཇིག་རྟེན་གཉིས་ཀ་མཉམ་དུ་ང་ཚོ་ཁྱེར་ཐུབ་ཀྱི་ཡོད་པ་རེད། ད་འདི་ཞིག་ཞོར་ལ་ཆོས་དེ་ཆོས་ཞིག་ལ་ཟེར་ནས་འཇིག་རྟེན་གྱི་བྱ་བ་དེ་སྤང་མ་དགོས་སོ་ཞིག་འཇིག་རྟེན་ཞིག་ལ་ཆོས་དེ་བཞག་མ་དགོས་སོ་ཞིག་གཉིས་ཀ་ཁྱེར་ཐུབ་ཀྱི་ཡོད་པ་རེད། བསམ་པ་ཆོས་བཞིན་འགྲོ་བའི་བཀྲ་ཤིས་ཤོག་ཟེར་ལབ་དགོས། བསམ་པ་དང་བསམ་པ་འཇིག་རྟེན་ལ་གོ་བ་ཡིན་ནའི། ད་དེ་འདྲའི་འཇིག་རྟེན་གྱི་ད་ལྟ་བྱ་གཞག་དེ་གའི་དེ་ཡང་ཅིག་གང་ཅི་ཅིག་བོད་པའི་ཆོས་དང་མཐུན་པའི་ཐོག་ནས། འོ་དེ་འདྲ་ཡིན་ཙང་ད་དེ་འདྲའི་ཆ་རྐྱེན་ལ་འཛོམས་ཏེ་ཡོད་པ་ཡིན་ཙང་། ཆ་རྐྱེན་ལ་འཛོམས་ཏེ་ཡོད་པ་ཡིན་ཙང་ཨེ་ནི་ད་གནད་འགག་ཐུག་ཡོད་དོ། སྟབས་བདེ་བོ་ཆགས་ཡོད་རོ། གང་ཅི་གཞན་ཁ་ཅིག་ལ་ཡང་ཆོས་བྱེད་དགོས་བསམ་ན་ཡང་ད་ཆ་རྐྱེན་མ་འཛོམས་ད་བྱས་མི་འདུག་ཡང་། ཡང་ཁ་ཅིག་འཇིག་རྟེན་གྱི་པའི་བྱ་གཞག་དེ་གའི་དེ་གང་འདི་སྐྱོ་བ་བསམ་པ་ཡིན་ན་ཡང་ཆ་རྐྱེན་མ་འཛོམས་བྱས་ཡོད་མ་རེད་གོ། ཨོ་དེ་འདྲ་ཡིན་ཙང་ད་ཆ་རྐྱེན་འཛོམས་ཏེ་ཡོད་པ་ཡིན་ཙང་གསུངས་པ་སྐད་ཆ་ཚ་ག་ལ་ཞུ་ཡ་དེ་སྐྱེས་བུ་ཟེར་ཙམ་པ། ད་ཆ་རྐྱེན་འཛོམས་བསྡད་པ་དེ་འོ་ལ་ནང་དེ་སྤུ་གུ་ཞིག་ཡིན་ན་ལས་ཀ་ཁྱོན་ནས་མ་བསྡད་བསྡད་ན་ད་ལས་ཀ་མེད་པ་མ་རེད། ལས་ཀ་ཡོད་པ། ད་སོ་སོ་སེམས་ཁམས་དེ་རིང་ང་ཚོ་དཔེ་བསགས་པ་བསམ་བྱས་རེད་བ། ལས་ཀ་ཞིག་ད་བྱེད་དགོས་པ་བསམ་བྱས་ཚོང་རྒྱག་ཚོང་ལས་ཞིག་ཁོམ་མེད་པ་ནང་གི་ལས་ཀ་ཚོ་འགན་ཞིག་འཁྱེར་མི་ཐུབ་པ། ད་དེ་བྱེད་རང་དེ་འདྲ་ལ་སྐྱིད་པོ་ལབ་པ་ད། ཆ་རྐྱེན་ལ་འཛོམས་བསྡད། ད་ཆ་རྐྱེན་ལ་འཛོམས་བསྡད་དེ་ཆ་རྐྱེན་དེ་སོ་སོའི་གི་ད་དེ་གའི་འགན་དེ་མ་འཁྱེར་བར་དུ་ད་སྐྱེས་བུ་ཟེར་ཡ་གི་ག་ཚོད་ཅིག་མཚན་ཉིད་ནི་གྲྭ་ཚང་ཚང་མ་ཁ་སང་ནས་ཞུ་ས་རེད། འགན་ཅབ་ཁྱེར་བ་ཞིག་དང་ལེན་པ་ཞིག་དང་གང་ཟག་ལ་སྐྱེས་བུ་ཟེར་ཞིག་དགོས། སྐྱེས་བུ་ཟེར་རྒྱ་གར་པུ་རུ་ཤ་ཟེར་དགོས། པུ་རུ་ཤོ་ཏམ་ཟེར་དགོས། དེ་རེད། ད་དེ་ནི་སྐྱེས་པ་ཟེར་གྱི་གོ་བ་ཅིག་མ་རེད། པུ་རུ་ཤོ་ཏམ་ཟེར་ཙམ་ལ་སྐད་ཚིག་ད་རེད་ད། ཨོ་འདི་འདྲ་ཡིན་ཙང་ཨ་ནི་ད་འདི་འདྲ་ཡིན་དུས་ཙམ་པ་འདི་རྒྱ་གར་ང་ཚོ་ལ་འདི་ཆོ་ག་ནང་ལ་ད་ག་རང་རེད། པུ་རུ་ཤ་སྭཱ་ཧཱ་ཟེར་གྱི་རེད། འོ་ལ་ས་ཏྲི་སྭཱ་ཧཱ་ཟེར་གྱི་རེད། ས་ཏྲི་ཟེར་ཙང་བུ་མོ་ལ་གོ་དགོས་ཤག་འོ་ལ་དེ་ནས་བུ་མོའི་རིགས་དེ་ལ་དངོས་གནས་མིང་དེ་བཙུན་མ་ཟེར་ཁ་ལ་བཙུན་མོ་ཟེར་ཤག་ང་ཚོ་ནི་བཙུན་མོ་ཟེར་ཟེར་བ་ཞིག་རྒྱལ་པོའི་ཅིག་ག་ཚོད་རེད། བཙུན་མོ་ཟེར་དེ་ཅིག་གོ་བདེ་འདུག་ཨ། དེ་འདྲ་རེད་མི་འདུག་ཨ། ང་ཚོའི་བུད་མེད་ཀྱི་ཚང་མ་བཙུན་མོ་ཟེར་ཐ་སྙད་ཐོགས་བསྡད་ཤག་ཟེར། ཨ་ནི་བུ་ལ་ཟེར་ན་ནི་སྐྱེས་པ་ཟེར་ཐོགས་བསྡད། པུ་རུ་ཤ་ཟེར་ཐོགས་བསྡད་ཤག་ད་གང་ལྟར་གང་ཡིན་ནའི་མིན་ནའི་ཨ་ནི་ཅིག་ད་དེ་འདྲ་བྱས་ཅིག་ད་དེ་འདྲའི་ཐ་སྙད་ཐོག་ནས་ཅིག་པུ་རུ་ཤ་ཟེར་དུས་ཙམ་པ་ངེས་པར་དུ་ཅིག་སྐྱེས་པ་ཅིག་ཕོ་ཞིག་ལ་གོ་དགོས་ཡོད་པ་དེ་འདྲ་མ་རེད། ད་ལྟ་དོན་དག་དེ། ཨོ་དེ་འདྲ་ཡིན་ཙང་། ཨ་ནི། ད་ཁོ་ཐ་སྙད་ཚིག་གི་ཐོག་ནས་ཕོ་མོ་མ་རེད་ཟེར་ནས་ཡོང་གི་རེད་བ་ད། ད་གང་ལྟར་ཡིན་ཞུ་གི་མི་འདུག་དེ་འདྲ་ཡིན་ཙང་། ད་དེ་རྒྱུ་མཚན་བྱས་ནས་སྐྱེས་བུ་གསུམ་གྱི་རྣམ་གཞག་གསུངས་པ་ད། སྐྱེས་བུ་ཆུང་། སྐྱེས་བུ་འབྲིང་། སྐྱེས་བུ་རབ་ཟེར་ཞིག་ད། ད་དེ་འདྲའི་སྐྱེས་བུ་གསུམ་དེ་གང་ཟག་གཅིག་རང་གང་བཞག་པ་མ་གཏོགས་པ་ཞིག་ ང་སྐྱེས་བུ་ཆུང་ངུ་རེད། ཁོ་སྐྱེས་བུ་ཆེན་པོ་རེད་ཟེར་གྱི་མ་རེད། སོ་སོ་རང་ད་ལྟ་ནས་སྐྱེས་བུ་ཆུང་ངུའི་སྐབས་བྱས། ལོ་གསུམ་བྱས་པའི་སྐྱེས་བུ་འབྲིང་དུ་སླེབས་འགྲོ་སོང་ཞིག་བ། དེ་ནས་ལོ་གསུམ་གྱི་སྐྱེས་བུ་རང་ལས་དེ་འདྲ་རེད། མི་གཅིག་རང་བཞག་ཡ་རེད་མ་གཏོགས་མི་ལོགས་ལོགས་བཞག་ཡ་ཅིག་མ་རེད། ད་དེ་འདྲ་ཞིག་གི་ཅིག་སྐྱེས་བུ་ཞིག་གི་ང་ཚོ་སྐྱེས་བུ་དམ་པ་ཞིག་བྱུང་འདུག་ཚིག་དེ་བ་དང་ཐོག་ནས་བྱས་ཙང་། ད་དེ་འདྲ་ཞིག་གི་ཡ་རྒྱུ་བྱས་པ་ལ་ཡ་དང་པོ་ངས་སོ་སོ་གི་སེམས་ལ་འགྱུར་བ་ཞིག་བཏང་དགོས། སེམས་འགྱུར་བ་ཐེབས་པའི་བཟོ་བ་ལ་སེམས་མ་བྱས། སེམས་ལ་འགྱུར་བ་ཐེབས་ན་མ་བསྡད་མེད་ན་ཨ་ནི་ཡང་བྱས་ཐུབ་ཀྱི་མི་འདུག་ཕྱོགས་ནས་ང་ཚོ་མ་ནས་བསྟན། ད་ཚུར་ཡོད་དེ་ནས་ཨོ། ཡང་ཅིག་ག་ཚོད་རེད། ད་དེང་སང་དུས་ཚོད་ལ་ཡ་ཅིག་ཆོས་བྱེད་པ་འགྲིག་མ་ཟེར་སྐད་ཆ་བཤད་མེད་ན་ད་ཏག་ཏག་མ་འགྲིག་ད་མ་བཟོ་མ་བཟོ་བཟོ། ཁ་འདོན་བྱས་པ་དེ་ཡང་ལམ་ཚོ་ཁོ་རེ་གང་ཕྱིན་པ་ཆགས་པ་གང་ཤེས་མ་བྱས། ཆགས་སོང་། ཆ་འདི་ཡིན་ཙང་ད་གནད་འགག་དེ་ག་རེད། ཨོ་དེ་ནས་ཡིན་ཙང་ད་སེམས་ཁོ་རང་ཏོག་སེམས་ལ་འགུལ་སྐྱོད་ཐེབས་བཅུག་དགོས་ཡོད་ཙང་། འགུལ་སྐྱོད་ཞིག་བཏང་དགོས་ཡོད་ཙང་ད་སེམས་འགུལ་སྐྱོད་བཏང་ཡ་དོན་དག་ལ་ཏོག་ཞེད་སྣང་ལངས་ངེས་སོ་ཞིག་སེམས་ཁྲལ་ལངས་ངེས་སོ་ཞིག་རེད། སེམས་ཁྲལ་སེམས་ཁྲལ་ཞིག་མ་སྐྱིད་པའི་སེམས་ཁྲལ་ནི་མེད་པ་བྱས། ག་ད་ག་ད་ག་བྱས་ན་ཚང་མ་རེད་ས་ལ་ཞིག་ད་ད་ཡག་པོ་བྱེད་འོ་འདུག་ད་སེམས་ལ་ཞིག་ད་དེ་སེམས་ཁྲལ་ད། ད་ད་ལྟ་བར་དུ་ནོར་བཞག་ཟེར་ན་ཚ་ཚ་པོ། ད་དེ་ད་ལྟ་ད་ལྟའི་དུས་ཚོད་འདུག་ས་ནས་བསམ་བློ་འཁོར་དུས་ཚོད་འདུག་ད་ད་ཡང་གོང་དུ་ཞུས་པའི་ངས་ང་སོ་ངས་ངའི་བཟོ་འདྲ་ཞིག་གི་མི་གཞན་སུ་ཡང་བསམ་བློ་འཁོར་ན་ཡང་ཁོ་སེམས་འཁྲུག་པ་ཡིན་ན་ཡོད་པ། ད་ད་ལྟ་བར་བྱས་ན་ཚང་མ་ནོར་བཞག་ད་ན་ཏག་ཏག་ཏོག་ཙམ་ཚ་བྱེད་འོ་འདུག་ག་བསམ་བློ་བཏང་པ་ཡིན་ན་དེ་འགྲིག་གི་འདུག་དེ་རེད་ད་དེ་དང་དེ་འདྲ་བ་རེད། བསམ་བློ་དེ་འདྲ་བྱེད་དགོས་ཡ་དོན་དག་ད་ལྟ་ཚོད་མི་འདུག་སྙིང་རྗེ་ཆུང་ལ་འདོད་ཆགས་ཆུ་ལ་ཡོད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལ་དང་། བླང་དོར་བྱེད་པའི་གཏི་མུག་མི་མངའ་ཞིང་། འཕགས་ཡུལ་གོང་མ་རྒྱལ་སྲས་ལག་ལེན་གསུངས་པ། ད་སྙིང་རྗེ་ཆུང་འདོད་ཆགས་ཞེ་སྡང་གཏི་མུག་གསུངས་པ། ད་ཚིག་དཔེ་སྟབས་བདེ་བོ་དང་། ཁྱེད་ཚོ་ཞུ་བ་ནང་བཞིན་ལམ་སང་ལག་ལེན་བསྟར་ས་ཡོད་མ་རེད། ལག་ལེན་མ་བསྟར་ཡོད་ཞུ། བྱས་ཙང་དེ་ནི་དང་པོ་ངས་ནི་ཡང་ཅིག་སོ་སོ་མགོ་ཚོས་བྱས། བ་ལ། ད་ང་ཚོ་རིག་གནས་ནང་འགྲོ་ཡ་ཡིན་དེ་ནི་ཝ་ར་ཎ་སི་འགྲོ་ཡ་ཡིན་ན། ད་ག་རེ་ནང་འགྲོ་ག་ཞིག་ནང་རྒྱ་རིམ་ཅིག་འགྲོ་ཡ་མུ་ར་ཡོད་རེད་བ། ག་རེ་ལྡན་ད་ཟེར་ཅིག་དང་འགྲོ་མི་འདྲ་ཞིག་རེད་ཟེར་གི་རེད་བ། ད་ག་རེ་ནང་འགྲོ་ཟེར། ད་དེ་འདྲའི་ག་རེ་ནང་འགྲོ་ག་ཟེར་ཐག་བཅད་ལ་མོ་རང་འཛུགས་ཡ་མི་འདུག་དང་པོ་ངས་ན། ང་སོ་སོ་གི་མགོ་ཚོས་ཡིན་ག་མོ་ར་དེ་ག་དུས་ཐོན་གྱི་ཡོད་མེད། ག་དུས་འཇོག་གི་ཡོད་མེད། ང་ཚོས་ང་ག་རེ་རྒྱ་རིགས་དང་དེང་སང་ཤེས་མ་སོང་། ངས་འཛིན་གྲྭ་ཟེར་ན་ཕྱི་མི་ལ་ཁོ་དེ་ཐོན་ཡོང་ཐུབ་འདུག་མི་རེ་བཅོས་ཤིག་བྱས་ཐུབ་པ་དེ་ཡང་མི་རེ་དེ་ནས་སྔོན་ཐོན་པ་ཡོད་དེ་མི་རེ་རྗེས་ལ་བྱུང་ཡོད་ཅིག་རྗེས་ལ་ཐོན་པའི་སྔོན་བྱུང་ག་རེ་བྱས་པ་དེ་མང་པོ་ཞིག་བཀག་ཡོད་ཙང་། ད་དེ་སུ་ཞིག་ཡོད། མོ་རང་འཛུགས་པ་ནི་ན་ཤེས་ན་སང་ལ་ལེན་བཀག་པ་དེ་ཞིག་མ་རེད། དུ་ཞུས་ན། ད་ནི་ཡག་པོ་བཞག་རོགས། ཡིན་ན་དེ་ཡོང་ཡ་ཡོང་མ་རེད་པ། གོ་ལོག་ཚད་མི་རེད་པ། ད་དེ་ནས་ཡིན་ན། སྙིང་རྗེ་ཆུང་ལ་འདོད་ཆགས་ཆུ་ལ་ཡོད་གསུངས་བྱས། ཨ་ནི་མས་འདོད་ཆགས་ཟེར་དེ་ག་རེ་རེད་ཤག་བལྟས་པ་ཡིན་ན། རྩ་བའི་འདོད་པ་དང་། ང་དགའ་གི་ཡོད་ད་ཟེར་བྱས། ང་འདོད་པ་ཡོད་ད་ཟེར་བྱས། དེ་དཔེ་ཡག་པོ་ཡིན་མཁན་ཡོད་པ་ཚིག་དེ་ཁོ་རང་འདོད་ཟེར་དུས་ཙམ་པ། འོ་དེ་འདོད་པའི་ཡོན་ཏན་ཟེར་བ་གཟུགས་སྒྲ་དྲི་རོ་རེག་བྱ་ཟེར་བ་མཆོད་པ་ཞིག་ཕུལ་ན་ཡང་དེ་ལ་འདོད་པའི་འདོད་པའི་ཐོག་ནས་འདོད་པའི་གི་མཆོད་པ་ཕུལ་ཞིག་འདུག་ཡག་པོ་ཆགས་འདུག་འོ་རེད། ཡིན་ནའི་ལས་ད་འདོད་ཆགས་ཟེར་བ། ཨ་ནི་མས་འདོད་ཆགས་ཟེར་ས་འདོད་པ་ཟེར་ཙམ་པ། ད་གཟབ་གཟབ་མ་བྱས་ཤིང་འདོད་པ་ཟེར་གྱི་ག་རེ། སོ་སོ་རང་གཙོ་བོ་འདོད་ཤེས་པ་དང་། ངས་འདོད་པ་ལས་ཁྱོད་ཆེ་བ་དང་ཟེར་ཞིག་ད་དེ་ཁ་ཐོག་ཆགས་སོང་ཕ་ཆོས་མི་གི་སུན་པོ་བཟོ་ངེས་ཟེར་ཞིག་གང་བསམ་བྱས་ནས། ཕར་འདོད་པ་ཞེ་པོ་བྱས་ནས་ཁོ་སུན་པོ་ཆགས་ཡ། ཚུར་འདོད་པ་ཞེ་པོ་བྱས་ནས་ཚུར་སུན་པོ་ཆགས་ཆགས་པ་ཡིན། དེ་སོང་ཙང་པ་ལ་པ་ལ་ཡ། སྤུན་ཀྱག་ནང་ངོ་རེ་བྱས་ནས་བཟའ་ཚང་ཡིན་ནས་ཡང་རུང་ཆགས་པ་ཡིན་ཆགས་ཡོད་པ་ཡིན་ཁ་ཐོག་ཆོད་ནས་བླ་མ་སློབ་མ་ཡིན་ནས་ལ། ད་དེ་འདྲ་ཡིན་ཙང་འདོད་པ་ལ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ངས་བླ་མ་ལ་ཁྱོད་ཆེ་བ་དང་ཟེར་ཞིང་། ངས་ཁྱོད་རའི་དོན་དག་ལབ་ཡིན་ཟེར་ཞིང་། ཁྱོད་རང་དོན་དག་ལབ་ཟེར་ཞིང་། ད་ཡིན་ན་ལས་ཁོའི་དོན་དག་ལབ་པ་ཡིན་སེམས་ཀུན་སློང་གཙང་མ་ཡིན་ན་ཡང་འགྲིག་གི་མི་འདུག་ཡང་ཀུན་སློང་གཙང་མ་ཡིན་ན་འགྲིག་གི་མི་འདུག་སེམས་པ་བཟང་ཡོད་འགྲིག་གི་མི་འདུག་ཁོ་ར་ཁོ་རའི་རྒྱུ་མཚན་བཤད་ཡོད་ཁ་ཤས། ཨ་ནི་ཁ་ཤས་ལ་རྒྱུ་མཚན་ཡང་དག་པ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་འདོད་ཆགས་ཆུ་ལ་ཡོད་ཟེར་ཞིག་ད། ཨ་ནི་འདོད་པ་ཟེར་ཡ་དེ་སུའི་ཕྱོགས་ལ་སྐྱེ་གི་ཡོད་འདོད་པ། ད་གཉེན་གྱི་ཕྱོགས་ལ་སུ་དགའ་སའི་ཕྱོགས་ལ་ད་གཉེན་ཟེར་ཞིག་ད་ཉེ་བོ་ཞིག་ཕྱོགས་ལ་ད། ཁྱིམ་ཚང་ནང་ནང་ཚང་ཡིན་ནའི་རེད། དགའ་བོ་ཉེ་བོ་ཡིན་ནའི་རེད། དེར་ལྟོས་བྱས་ནས་འདོད་ཆགས་ཀྱི་ཡོད་པ་ཡིན་ཙང་ཆུ་ལ་ཡོད་ས་ལ་ག་ཚོད་ཡོད་ཀྱི་ཡིན་ཤག་རེད། ཡག་པོ་བལྟས་པ་ནི་ཤི་ནས་མཐོང་བསྡད་ཤག་ཡག་པོ་མ་བལྟས་མཐོང་ཡ་མེད་མཁན་ཞིག་ཡོད་ཡོད་རེད། ཡག་པོ་བལྟས་པ་ནི་དཔེ་ད་མེ་རེ་རེ་ནང་ལ་ཧོབ་ཐོབ་མཐོང་ཡོང་གི་ཡོད། མེ་ཐུག་མེ་ཐོག་ཟེར་བ་མེ་རྒྱབ་ཟེར་བྱས། ད་ཆུ་ཡོད་དོན་དུ་ང་ཚོ་མཐོང་གི་ཡོད་མ་རེད། ད་ངས་འགྲོ་བསྡད་ཡོད་རེད། ད་བྱས་ཙང་མི་ཚོ་ཆུ་དང་བརྟེན་ནས་སྐྱིད་པོ་དང་གཉིས་ཀ་དང་དེ་ཡོད་རེད། མེ་ཞིག་མེ་དེ་བལྟས་དང་འདུག་མ་མ་ད། ཁྱོད་རང་པོ་དེ་འདྲས་ད་ད་བྱས། ངས་ཞོར་ལ་ད་ཆུ་དང་ཡོད་ཡོད་བྱས་བྱས། ཨ་ནི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལ་འབར། མ་བ་ས་ཕྱོགས་ལ་ཞེ་སྡང་ལ་ད་ཁོང་ཁྲོ་ད་མེ་ནང་བཞིན་ཞེ་སྡང་འདོད་ཆགས་ཟེར་ནས། འོ་ན། འདོད་པ་དེ་འགྲིག་གི་འདུག་ལས། ཐ་མ་དེ་འདོད་པ་དེ་གི་ཆགས་པ་དེ་ག་ལ་བབས་ཡོང་གི་ཡོད་ཡིན་ཙང་། སེམས་འཇམ་པའི་ཧྲང་གི་རང་ད་དེ། ཨ་ནི་སུ་ཡིན་ལ་སོ་སོའི་འདོད་པ་ནང་བཞིན་སོ་སོའི་ལབ་པ་ནང་བཞིན་ཕ་རི་དུ་མ་ཡིན་སོ་སོའི་སེམས་འཁྲུག་པའི་ཆགས་པ་རང་ད། བྱས་ན་སེམས་ཆགས་པ་རེད། སེམས་དེར་སྦྱར་བྱས་པ་གམ་ལས། ང་ཚོ་གི་བཤད་སོ་ཕི་གི་ཁོང་གི་སྦྱར་སོ་བཤད་སོ་དེ་ནས་ཁོ་ད་ཁོ་ཚུར་ཚུར་ཁ་སོ་རེད། ཁོ་ཡང་མེད་ཀྱི་ངི་ཤི་ད་ཆགས་བྱས། ཨོ་དེ་ཡིན་ཙང་། ལ་ཆུ་དེ་འདོད་ཆགས་ཟེར་ཚིག་དེ་ད་བོད་སྐད་ནང་མ་བོད་དེ་ཡག་པོ་གནང་འདུག་བ། རིགས་ཁ་ཤས་ང་རང་ཚོ་ལེགས་སྦྱར་གྱི་སྐད་ལས་བོད་སྐད་ནང་བསྒྱུར་བཞག་པ་ཚོ་སྐུ་དག་ཡོད་རེད། དེ་གོ་བདེ་བོ། རིགས་ཁ་ཤས་དེ་ནི་ངོ་ཐོག་བོད་ལོ་ཙཱ་བ་ཚོས་བསྒྱུར་གནང་བཞག་པ། ཨ་ནི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་ནས། ད་ཞེ་ཟེར་དུས་ཙམ་པ་ཞེ་ཐག་པ་ནས་ཟེར་ཞིག་རེད་ད། ཞེ་གཏིང་ནས་ཟེར་ཞིག་ད། ད་འདི་ལ་འགྲིག་གི་ཡོད་རེད་དེ་ཏོག་ཁོང་ཚོ་ལ་འགྲིག་གི་ཡོད་རེད་དེ། ད་ཁོང་ཁྲོ་ཟ་ནས་ཁོང་ཁྲོ་ལས་སྣ་ཁ་གཉིས་རེད་བ། གཅིག་དེ་རྒྱུ་མཚན་ཡོད་པའི་ཁོང་ཁྲོ་ཞིག་དགོས་རེད། ད་ཁ་ཟས་ལྷམ་ནས་ཁུར་དུ་ཚུར་མི་ཟ་བ་ཞིག་འདུག་དུ་ཁང་གཅིག་མི་ཟ་བ་ཞིག་ང་ཞིག་འདུག་བ། ད་འདི་ལ་འགྲིག་གི་ཡོད་རེད་བ་ཞེ་དྲག་བྱས་ན་ད། ད་ཡིན་ན་དེ་ཡིན་ནའི་ཁོ་མཚམས་དེ་ཚད་བཞག་ན་མ་གཏོགས་གཞན་ཡང་རྦད་དེ་ཁོ་ཚོ་རང་གི་ཕྱིན་མེད་ན། ད་ནི་དང་བ་ཟེར་བ་རེད་མ་གཏོགས་ཁ་ཤས་མ་བྱས། ད་མ་གར་ཁོ་རེ་བ་འདོད་ཡོད་པ་རེད། ཨོ། དེ་ཡིན་ཙང་། དེ་ང་ཚོས་མི་ཁ་སོ་ཞིག་ད་མི་མཐུན་གྱི་མེད་པ་བྱས། དང་པོ་སྐད་ཆ་བཤད། སྐད་ཆ་བཤད་བཤད་བཤད་ནས་ནང་འགྲིག་བཟོ་ཐབས་ཤེས་བྱས་བྱས། མཐུན་མ་བྱུང་ན་གཞི་ནས་ཁྲིམས་གཏུག་དགོས་པ། ལམ་སང་ཁྲིམས་མ་གཏུག་བྱས་བྱས་སོང་། ད་ཁྲིམས་མ་གཏུག་ད་ཨ་རྒྱ་འདུག་ཟེར་ཞིག་ད་དེ་ལ་ཨ་ཡོང་། ད་ག་བྱས་འདུག་ད་ཐུག་པ་རང་ཤོར་ཡོང་དུ་རྒྱག་རེས་ལ། ཡང་འདུག་ད་ཁྱེད་མི་འདུག་ཟེར་ཤག་ཡང་ཚིག་ཐུག་ལ་ཆགས་སོང་ད་དེ་སོ་ཞེས་བཤད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་ད་མེ་ནང་བཞིན་འབར་བསྡད་ཤག་ཁོང་ཁྲོ་ཞིག་འབར་ཟེར་སྐབས་དེ་སོ་སོས་ཤེས་མེད་གང་ཡང་སོ་སོ་རེད་ད་ཁོང་ཁྲོ་ཟེར་ཞེས་པ་ད་ཨོ་དེ་ཡིན་ཙང་ཞེ་སྡང་མེ་ལྟར་འབར་སོང་ད། བླང་དོར་ཤེས་པས་གཏི་མུག་མུན་ནག་བྱིང་ཟེར་ནས་ད་ག་ཡང་གོང་དུ་ཞུས་པའི་བླང་སྡིག་པ་དེ་བླང་བྱ་མ་རེད་སྤང་བྱ་རེད་ཁོ་ཡང་བླང་། དགེ་བ་དེ་དོར་བྱ་མ་རེད་བླང་བྱ་རེད་དེ་དོར། ཡོད་ཆེ་ད། ད་དེ་བྱས་བྱས་ཨ་ནི་བླང་དོར་ཤེས་ད་ང་འདི་ང་ཆུང་ཡིན་ཟེར་སྐབས་རེ་ང་རེ་ང་འདི་ཞིག་ད་ང་ཚོ་གི་ཕྱི་ཁ་ཡོང་གི་རེད་བ་ང་ཚོའི་ཨ་བ་དེ། ང་ཚོའི་བོད་པའི་སྤྱི་ཚོགས་ད་སྐྱིད་པོ་ཞིག་རེད་བ་ད་གསུངས་ནས་རང་རང་ཐུགས་བཀའ་དྲིན་བསྟན་བྱས་སྐྱིད་པོ་ཞིག་བྱས་ཡིན་པ་ཡིན་ཙང་ཨ་ནི་ལས་ཅིག་སྐབས་རེ་ང་རང་ཚོའི་མིང་ཞིག་ཁོམ་གང་ཡིན་ཞུ་བ་ང་ཚོ་མིང་ཅིག་བསམ་འགྲིག་གི་མ་ད་ཟེར་མིང་ཞིག་ལ་འགྲིག་གི་མ་ད་ཟེར་དེ་ང་རང་ཚོ་དེ་ཞིག་ཡོད་རེད་བ་ད། ལུང་རྟོགས་ཅིག་ལ་ཆེ་ས་མང་པོ་གནང་ལུང་རྟོགས་ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཞེ་དྲག་མེད་པ་ཡིན་ཙང་དཀའ་ལས་རྒྱག་གི་ཡོད་དེ་དཀའ་ལས་བརྒྱབ་པ་དེ་ཡང་གྲུབ་འབྲས་ཐོན་ཡག་ཡོད་ཙང་ང་ཚོ་དཀའ་ལས་བརྒྱབ་པ་ཚོང་རྒྱག་ནས་རེད་ད་ང་ཚོ་ཚོ་ཆོས་ཕྱོགས་ཀྱི་ལས་ཀ་བྱས་ནས་དཀའ་ལས་བརྒྱབ་ཡིན་ན་ཡང་གྲུབ་འབྲས་ཐོན་ཡག་ཡོད་ཙང་དཀའ་ལས་བརྒྱབ་པ་ཚོ་སུ་གནང་ཡོང་གི་ཡོད་ད། དཀའ་ལས་བརྒྱབ་པ་དེ་དཀའ་ལས་ཁག་ཡག་མེད་པ་བཟོ་བྱ་བྱས་མཐའ་མ་དེ་ལ་གྲུབ་འབྲས་ཡག་པོ་ཐོན་ཡོང་གི་ཡོད་ཙང་། དེ་ཚོ་ད་ཟླ་བ་ཁ་ཤས་ཤིག་ལས་ཀ་བྱས་ནས་དེ་ནས་གྲུབ་འབྲས་ཐོན་ཡོང་གི་ཡོད་ཙམ་པ་ཨ་ནི། ཨ་ལས། ལོ་གཅིག་བཏང་ཐུབ་ཀྱི་ཡོད་མ་རེད་པ་ཁ་ཐུག་བྱས་ན། ཟླ་བ་ཁ་ཤས་ཀྱི་ནང་ཡ། ཆ་འདི་འདྲ་ཡིན་དུས་ཙམ་པ་སྐབས་དེ་ཞུ་གི་གཞན་པ་ལ་ལྟོས་པའི་སོ་སོ་ལྟོས་པའི་དཀའ་ལས་རྒྱག་གི་ཡོད་མ་རེད། ཆ་འདི་འདྲ་ཡིན་དེ་འདྲའི་ཐོག་ནས་སྐབས་ཡང་མིང་མི་ཤེས་པ་ལྟ་རྒྱག་ཞུ་མིང་ག་རེ་ག་རེ་ཆེ་ས་ད་ཆེ་ཟེར་ཡོང་ད་དེ་རེད་ད་རེད་བ་རེད་ཟེར་གོ་ལ་དེ་དུས་ཙམ་པ་མིང་དེ་ཚོ་མིང་ཆེན་མང་པོ་ཐམས་ཅད་ཆགས་ཡོང་བ་ལ་ཡིན་ནའི་དེ་མཐའ་གཅིག་ཏུ་བ་ལ་ད་དེ་ལ་བརྟེན་རྒྱག་ཞུ་ང་ཞུ་བ་ད་དེ་འདྲའི་ད་འདི་དཀའ་ངལ་ཞིག་འཕྲད་ཡོད་གླང་པོ་ཆེ་གཏི་མུག་མེད་པ་ཞིག་ཡོང་ས་དོན་དག་ལ་ཡ་ཞིག་དོན་དག་སྐྱོན་ཡོད་ན་མཐོང་ན་མིག་དོན་དག་སྐྱོན་ཡོད་པ་བྱས་མིག་དམར་པོ་ལ་གྱུར་ཡོད་ཟེར་ཞིག་དང་། ཡང་དོན་དག་ལ་སྐྱོན་ཡོད་པ་ཞིག་མིག་མཐོང་ན་ཡང་མིག་དམར་ལ་གྱུར་ཡོད་ཟེར་ཞིག་དང་སྐྱོན་དེ་ཡང་། ཁོ་ཧ་གོ་ན་གྲུབ་ཡོད་ད་ཁོ་ཡིན་ཟིན་མ་སོང་གྱུར་ཡོད་ཟེར་ཞིག་དང་ཧ་གོ་ན་སྐྱོན་འདུག་ཟེར་ཞིག་དང་། ད་འདི་ཡིན་ཙང་། བྱས་ཙང་ད་དེ་དང་དེ་འདྲ་བ་དང་བླང་དོར་ཤེས་པས་གཏི་མུག་མུན་ནག་བྱིང་ཟེར་གཏི་མུག་ཟེར་བ་དེ་ལ་གཏི་མུག་ཟེར་བྱས། དེ་ནས་དེ་ནི་རྒྱ་གར་ནང་མོ་ཟེར་ཏེ་རཱ་དྭེ་ཤ་མོ་ཟེར་ཏེ་ད་ཚིག་དེ་དངོས་གནས་ཚིག་དེ་ཆགས་ཡོད་རྒྱ་གར་རཱ་དྭེ་ཤ་མོ་ཟེར། ཨ་ནི་མང་པོ་ཟེར་དུས་ཙམ་པ་དེ་འདྲ་ཞིག་ཟེར། གཏི་མུག་ཟེར་དུས་ཙམ་པ་རྩ་ནས་བསམ་བློ་མ་འཁོར་བ་དེ་མེད་པ་བྱས། ང་ལ་མཐོ་དམན་རེད་བསྡད་ཤི་ད། མཐོ་འབྲིང་རེད་བསྡད་ཤི་ད་ག་རེ། གཙོ་བོ་གཏི་མུག་ཟེར་རྩ་ནས་མ་ཤེས་པ་ཅིག་རེད། རྩ་བའི་ཕྲ་མོ་ནས་ཕྲ་མོ་མ་ཤེས་པ་དེ་ལ་བཞག་ཡོད་རེད། རགས་པ་ཤེས་ཀྱི་ཡོད་རེད། མགོ་ཚོས་ཡོད་རེད། དེ་མཐོ་དམན་རེད་བསྡད་ཤི་གོ་ར། མཐོ་རེད་བསྡད་ཤི་ལས་ཀ་ཁྱོན་ནས་མ་ཤེས་ཤེས། ཨ་ནི་གང་ལྟར་ནི་ཆུ་ཚོད་ལྟ་མཁན་མང་པོ་བཟོ་ཤི། དུས་ཚོད་ལྟ་མཁན་མང་པོ་བཟོ་ཆགས་ཤི་གོ་ར། དཔེ་མཚོན་བྱས་པ་ན། མགོ་ཚོས་ཡོད་རེད། གཏི་མུག་ཟེར་དུས་མགོ་མ་ཚོས་སྐད་ཆ་མ་རེད། ད་གཏི་མུག་དེ་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་དཔེར་ན། ཡོད་རེད་པ། དཔེ་མཚོན་ཡག་པོ་འདུག་བསམ་བློ་བཏང་ཡག་ཡ། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་མ་རིག་པ་ཟེར་བའི་གནད་འགག་ཞིག་ཞུ་གསུང་གི་ཡོད་རེད་སངས་རྒྱས་ཀྱིས། བྱས་ཙང་། ཅིག་དཔེར་ན་སྡིག་པ་བསགས་ཡག་ཞིག་ཡིན་ན། མ་ཤེས་ནས་བྱས་པ་དང་ཤེས་ནས་བྱས་པ་ལ་ཁྱད་པར་ཡོད་རེད་པ། གཅིག་གིས་ཤེས་ནས་མ་ཤེས་ནས་བྱས་པ་ཡིན་ན། ནམ་རྒྱུན་ང་ཚོས་བཤད་སྲོལ་འདི་ཡང་ཁོ་ཁག་ཡོད་རེད། ཁོ་མ་ཤེས་བྱས་པ་ཟེར་གྱི་འདུག་ཁག་ཡོད་མ་རེད་ཟེར། ད་ཆོས་ཕྱོགས་ལ་བསམ་བློ་བཏང་པ་ཡིན་ན། ད་ཆོས་ཕྱོགས་ཞུ་ནས་ལས་གང་ཅི་དངོས་གནས་ལུགས་དང་ད་དངོས་གནས་ཚུལ་ཐོག་ནས་བསམ་བློ་བཏང་པ་ཡིན་ན། མ་ཤེས་ནས་བྱས་པ་དེ་ད་ཉེས་པ་ཆེ་ཡོད་རེད། སོ་སོ་བསམ་བློ་བཏང་པ་ཡིན་ན། མ་ཤེས་དེ་སུ་རེད། སོ་སོ་རེད་པ། སོ་སོས་མ་ཤེས་པ། ཅི་ལ་ནོར་འཁྲུལ་སོ་སོས་བྱས་སོང་བ། དང་པོ་ནས་སྦྱངས་བཞག་ཡོད་ན། གོ་ཚོད་བཞག་ཡོད་ན། མ་ཤེས་ནས་དེ་ལས་ལ་བྱེད་ཀྱི་མ་རེད་པ། སོ་སོ་གོ་མ་ཚོད་ཙང་འཐུས་ཤོར་བཏང་པ་ཡིན་ཙང་། ལས་ཀ་བྱས་པ་ཡིན་ཙང་། རེད་པ། ད་དེ་ཡིན་ཙང་ཡང་ཆོས་བསམ་བཏང་པ་ཡིན་ན་ལྟ་བའི་ཐོག་ནས་རེད་པ། ལྟ་བ་ཟེར་སོང་། ལྟ་བའི་ཐོག་བསམ་བློ་བཏང་པ་ཡིན་ན། ལྟ་བའི་རྣམ་གཞག་ཐོག་བསམ་བློ་བཏང་ན་མ་ཤེས་ནས་བྱས་པ་དེ་སྡིག་པ་ཆེ་ཡོད་ཡིན་སོང་ཤག་མ་ཤེས་པའི་སོང་ཆགས་ཡོད་རེད་ད། ད་དེ་ད་ལྟའི་མི་དེ་ལ་ཁོ་ཁྱད་པར་དེ་གང་ཡོད་མ་རེད། སྡིག་པ་ཆེན་པོ་ཟེར་གྱི་གསལ་ཡོད་མ་རེད། སྐྱེ་བ་ལེན་ཡ་ལ་ཁོ་ཁྱད་པར་དེ་འདུག་མ་རེད། ད་ལྟའི་ང་ཚོ་སྡིག་པ་ཕྲ་མོ་ཕྲ་མོ་ནི་སྤང་དགོས་ཟེར་དུས་ཙམ་པ་དེ། སྡིག་པ་ཕྲ་མོ་ཕྲ་མོ་ནི་མ་སྤངས་ན་ཁོ་སྐྱེ་བ་ལེན་ཡ་ལ་ཁྱད་པར་འདུག་མ་རེད། སྐྱེ་བ་ད་རུང་དེ་སྡིག་པ་ཅིག་ག་ཚོད་དགེ་བ་ཅིག་རགས་པ་ཅིག་བསགས་ནས་དེ་ལ་སྐྱེ་བ་ཡག་པོ་ལེན་ཡོང་གི་རེད། ག་ཚོད་རྒྱུད་ལ་ཡོད་སྡིག་པའི་བག་ཆགས་ཡོད་ན་ཡང་། དཔེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་ཁོ་དངོས་གནས་སྐྱོན་དེ་ཡོད་དེ་འདྲ་རེད། ག་ཟེར་ནས། ཨོ་དེ་འདྲ་ཡིན་པ་ཡིན་ཙང་། ད་ཅིག་སྐྱེ་བ་མང་པོ་ཅིག་སྐད་ཆ་དྲི་བ་བསམ་བློ་བཏང་དེ་བསམ་བློ་དེ་གལ་ཆེན་པོ་རེད་ཡ། ད་ལྟ་ཁོ་སྐྱེ་བ་དེ་བཏང་གི་ཡོད་མ་རེད། བྱས་དེ་འདྲ་ཡིན་ཙང་དུས་རྒྱུན་དུ་ཨ་ནི་ཅིག་འདུལ་བ་ཞིག་ཕྱག་འཚལ་སྒོ་གསུམ་བྱས་མཚོན་པའི་ང་རང་ཐོས་བསམ་སྒོམ་གསུམ་བྱས་དེ་གའི་གནད་འགག་ཆེན་པོ་རེད་གསུངས་པ་འདི་གང་ཕབ་ཡོད་ད། དྲན་གསོ་ཞིག་ཐེབས་ཀྱི་ཡོད་པ་རེད། དུས་རྒྱུན་དུ་སོ་སོའི་ཁ་འདོན་སྐད་སྒྱུར་བྱས་ཡོད་པ་དེ་ན། དྲན་གསོ་ཞིག་ཐེབས་ཀྱི་ཡོད་རེད། ཅིག་ཁྱད་པར་མི་འདུག་ཆུང་ཆུང་གསུང་བ་རེད། དཔེ་ག་ཚོད་རེད། སྡིག་པ་དཔེ་ཅིག་ག་ཚོད་ལྗིད་ཁོག་ལྗིད་ག་མ་སོང་སྡིག་པ་དེ་ཆེན་པོ་བྱས། དགེ་བ་ཆུང་ཆུང་ལ་དེ་ན་ཡིན་ན་ཁོ་གང་ཅི་སྟོན་པས། དགེ་བ་ཆུང་ཆུང་སྡིག་པ་ཆེན་པོ་དེ་གཟིགས་དེ་ནས་གནས་བཞག་གི་ཡོད་རེད། དེ་ཡང་ཁོ་རྩ་བའི་ཁོ་ང་ཚོ་དཔེ་ཅིག་ག་ཚོད་རེད། དཔེར་ན་ང་ཚོ་དེང་སང་ཆ་བཞག་ན་ལོ་30་སྔོན་ལ་སོ་སོའི་དངུལ་ཁང་ནང་སྒོར་མོ་ཁྲི་གཅིག་བཅོལ་ནས་བཞག་བཞག་ཡོད་ན་ད་ད་ཚོད་ཞིབ་ཆ་བསྡད་པ་སོ་སོས་མཐོང་ཡ་ཞིག་མ་ཁ་ཐུག་དེ་ལ་དེ་དེ་དུས་སྣང་མེད་སོ་བཞག་པ་ད་ད་ལྟ་དཔེ་ཁུ་ག་ཚོད་ཕན་འདུག་ད་དེ་ཡིན་མིན་ཡིན་ཙང་ག་ཚོད་ཁྱད་ཆོས་ཡིན་ནའི་རེད། སྐྱོན་ཡིན་ནའི་གཉིས་ཀ་ཡོད་བསྡད་པ་ཞིག་ད། ཨོ། ད་དེ་ཡང་རྣམ་པར་ཤེས་པའི་གཏི་མུག་གི་ནང་བཞིན་གསུངས་པ་རེད་ད། ད་འདི་པའི་གཏི་མུག་ཟེར་བཞིན་མ། ཨ་ནི་མའི་མཐོ་དམན་དེ་བསྡད་དེ། ཨ་ནི་མ་ཤེས་དེ་བསྡད་ཞིག་ད་ག་ག་ཅིག་སོ་སོའི་གི་མ་སྦྱངས་ན་དེ་བསྡད་ཞིག་ད་ག་ཅིག་སྦྱངས་ན་སྦྱང་ཡ་ཡོད་རེད། དེ་ནང་ནས་ཁྲིད་པ་རེད། ཁྲིད་པ་རེད། ཉན་པ་རེད། ཡིན་ན་སོ་སོ་མ་སྦྱངས་དེ་བསྡད་ཞིག་ད། ཨོ་དེ་རེད། ད་དེ་ལྟ་བུ་ཞིག་ལ་ད་གཏི་མུག་ཟེར་དགོས་པ་རེད། ད་ནི་མ་ཤེས་མེད་པ་བྱས། གཏི་མུག་མུན་ནག་ཅིག་མུན་པ་ཞིག་ན་མུན་ནག་ནང་བསྡད་བཞག་ན། མུན་པའི་ནང་དུ་བསྡད་ན་ཁོ་དེ་མཐོང་མ་རེད་པ། མདུན་ནས་ག་རེ་མོ་ག་རེ་བཞག་བཞག་ཡིན་ནའི། འོ། ཁ་མོ་མུན་ནག་ཅིག་དུས་ཆེན་ཅིག་བསྡད་ཕྱིན་མེད་ན། དེ་གསེར་ཏོ་ལ་20་ཅོག་ཙེ་ནང་བཞག་བཞག་ཡིན་ནའི་མཐོང་མ་རེད། དེ་ན་དེ་བཟོས་བཟོས་ཤིག་ད་ག་རེ། གཏི་མུག་མུན་ནག་ཅིག་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་གསུངས་པ་ད་དཔེ་བཞག་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ག་བ་ལ་སྐྱེ་གི་ཡོད། ད་སུ་ག་བ་ལ་ཡང་མང་ག་བ་སྐྱེ་གི་ཡོད་ན་དེ་ལ་སྐྱེ་གི་ཡོད་པ་ན་རྒྱལ་སྲས་དེ་ལ་ཡང་དེ་སྐྱེ་གི་ཡོད་རེད་ཙང་དེ་ང་རང་ཚོ་གཅིག་བྱེད་ཀྱི་ཡོད། ད་ག་ས་གནས་གང་ལ་བསྡད་ཙང་གཅིག་ཚུར་ཕྱོགས་བསྐྱོད་དེ་ཕར་ཕྱོགས་དེ་ཤེས་ཀྱི་ཡོད། ཕར་ཕྱོགས་དེ་བསྐྱོད་དེ་ཚུར་ཕྱོགས་དེ་ཤེས་ཀྱི་ཡོད། ས་གནས་གང་ལ་བསྡད་བསྡད་ཙང་མང་ཤེས་ཡོད་པ་ད་ག་ཚད། འོ་འབྲེལ་བ་མེད་ན་ཇུས་གཏོགས་མེད་ན་ཇུས་གཏོགས་བྱས་ཤིག་མི་ཡོད་ལ་ལ་ཁོ་ཚོ་ཁ་པོ་ཤོད་ཀྱི་འདུག་ ཆ་དེ་འདྲ་ཡིན་ཙང་ཨ་ནི། ཆ་དེ་འདྲ་ཡིན་དུས་ཙམ་པ་ཨ་ནི། འཕགས་ཡུལ་སྤོང་བ་སོགས་ཚིག་གི་དཔེ་སྦྱར་ན་རེད་མ་གཏོགས་དངོས་ཡོད་གནས་ཚུལ་འཕགས་ཡུལ་སྤོང་བ་སྐད་ཆ་དེ་མ་རེད། ད་ནི་གཟབ་གཟབ་བྱེད་དགོས་ད་ཟེར་ཞིག་དང་ད་མཉམ་དུ་བསྡད་དེ་ཡོད་ཙང་། ཅིག་ལབ་ཀྱི་ཡིན་དགོས་ད་གཟབ་གཟབ་མ་བྱས་ན་ཟེར་ཞིག་མཉམ་དུ་བསྡད་ཡོད་ཙང་། མཉམ་དུ་བསྡད་མཁན་དེ་ཨ་ལ་ཡང་གང་ཞིག་ནས་ལབ་ཀྱི་ཡིན་གྱི་ཡོང་ཡ་དེ་ཡོད་པ་ཡིན་ཙང་། ཨ་ནི་འཕགས་ཡུལ་ཟེར་ད་དེ་གནད་འགག་ཆེན་པོ་ཞིག་ཁྱོད་རའི་ཕ་ཡུལ་ལ་དགའ་ཟེར་ཁྱོད་རའི་གནས་ལ་དགའ་ཟེར་རེད་བ། དེ་ལ་མ་དགའ་སོང་ནས་དེ་བསྡད་དགོས་རེད། སོ་སོ་ཐོབ་ཐང་རེད་བ། སོ་སོ་དེ་སྐྱིད་པ་རེད་ག་བ་བསྡད་དེ། དེ་ཡིན་ན་ཡང་ད་གཟབ་གཟབ་བྱེད་མ་གཏོགས་དེ་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ཡང་རྐྱེན་དེ་མང་ཡང་དགའ་ཟེར་ཞིག་ད་ཕ་ཡུལ་ལ་ཡང་བསྡད་སའི་གནས་དེ་ལ་ཡང་ཆགས་སྡང་ཉོན་མོངས་སྐྱེ་ཡ་དེ་ཁོ་རྒྱུ་མཚན་ཡོད་རེད་བ། སྐྱེ་རེད་པས། ཁོ་རྒྱུ་མཚན་ཡོད་རེད། རྒྱུ་མཚན་མེད་ཙང་དཀའ་ངལ་འཕྲད་ཡོད་རེད་ད། རྒྱུ་མཚན་ཡོད་ཙང་ཁོ་གནད་འགག་ཡོད་ཙང་། དེ་མེད་པའི་ས་ཆ་གསར་པ་ཞིག་ལ་ཡང་གནད་འགག་མེད་ཙང་རྒྱུ་མཚན་ཆགས་ཡོད་མ་རེད། གང་བྱས། ཨོ་དེ་འདྲ་ཡིན་ཙང་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་ད་དེ་འདྲ་ཆོས་སྙིང་པོ་ཡག་པོ་ཞུ། བྱང་ཆུབ་སེམས་མཆོག་ཡོངས་སུ་ཤེས། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གང་བས་དགའ་བས་བཀུར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་མ་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་འཕེལ་བ་དང་། ཡུན་རིང་གནས་པའི་བཀྲ་ཤིས་ཤོག།